ད་ག་ནང་བཞིན་ཅིག་གི་ང་རང་སྒེར་གཅིག་གི་ངོས་ནས་རེད་བ། བོད་པ་ཅིག་ཡིན་པའི་ཆ་ནས། ཨ་ནི་བོད་དོན་དང་། བོད་ཀྱི་རྩ་དོན་དང་བོད་མི་རིགས་དང་བོད་རྒྱལ་ཁབ་དང་ད་ག་ནང་བཞིན་ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ལ་ཡང་དོ་སྣང་སྤྲད་བསྡད་མཁན་དང་གུས་བརྩི་བྱེད་བསྡད་མཁན་གང་ཟག་ཅིག་ཡིན་པའི་ཚོར་ནང་ནས་ངེད་ཀྱི་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཐེངས་མང་པོ་ཅིག་རྣམ་པ་ཚོ་ལ་ཞུས་ཡོད་རེད་བ། 2011་ནས་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྡིངས་ཆ་སྒང་ནས་ཆ་ཚང་ཅིག་གི་རྒན་ཡོལ་ཞུས་ཡོད། ད་ད་རིང་ནས་བཟུང་ནས་ཆབ་སྲིད་ཀྱི་དབུ་ཁྲིད་དེ་ཨ་ནི་མི་མང་གིས་བདམས་བཞག་པའི་གི་མི་དེ་རེད་བྱས་ཚེ། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་འཛམ་གླིང་སྡིངས་ཆ་མང་པོ་ནང་ལོགས་ལ་ལག་པ་ཟིན་བྱས་ངོ་སྤྲོད་ཅིག་གནང་བ་རེད། སོང་ཙང་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གིས་ང་རང་སྒེར་གཅིག་ངོས་ནས་ནི་ནོར་འཁྲུལ་ཆེ་ཤོས་དེ་ངས་ག་རེ་མཐོང་བ་རེད་ལབ་པ་ཡིན་ན། ཁོ་རང་འདྲ་བོ་བྱས་ན་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་ཚད་མཐོ་པོ་ཐོག་ནས་དད་པ་བྱེད་མཁན་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་ལ་ཡང་ཚད་མཐོ་པོ་ཐོག་ནས་བརྩི་བཀུར་བྱས་བསྡད་མཁན་གྱི་གང་ཟག་ཡིན་པ་དེ་ངས་མཐོང་བ་རེད། ད་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་བཀའ་དང་སྦྲགས་བྱས་ཆབ་སྲིད་མ་བྱེད་མཁན་གང་ཟག་དེ་འདྲ་ཅིག་སོང་ཙང་ཁོ་རང་གིས་དུས་ཚོད་ལོ་10་ནང་ལོགས་ལ་ཁོ་རང་གིས་འབད་བརྩོན་ཤུགས་ཆེ་ཤོས་དེ་ག་རེ་སྒང་ལ་གནང་ཡོད་རེད་ལབ་ན། ཤེས་ཡོན་དང་དཔལ་འབྱོར་བསྡུ་རུབ་སྒང་ལ། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དམིགས་བསལ་གྱི་དཔལ་འབྱོར་གྱི་ཡོང་ཁུངས་དང་། ཨ་ནི་འདི་འདྲ་ཡོད་རེད་པས་ཟེར་ན་རྩ་བ་རང་ནས་ཡོད་མ་རེད། སོང་ཙང་ཤེས་ཡོན་ཡར་རྒྱས་བཏང་བ་ལ་ཤེས་ཡོན་སྤྲད་མཁན་གྱི་རྒན་ལགས་ཚོ་དང་ཤེས་ཡོན་སྤྲད་མཁན་གྱི་ལས་བྱེད་རྣམ་པ་ཚོ་ལ་ཨ་ནི་ཐུགས་ཕན་གང་ཐུབ་ཐུབ་ཀྱི་ཡག་པོ་སྤྲད་ཡག་གི་འབད་བརྩོན་བྱེད་ཡག་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ཅིག་རེད། ཤེས་ཡོན་ཡག་པོ་ཅིག་དགོས་ཡ་ཅིག་ལ་ཤེས་ཡོན་སྤྲད་མཁན་གྱི་དགེ་རྒན་ཚོ་དང་ལས་བྱེད་ཚོ་ལ་ཐུགས་ཕན་དང་། ད་རྡོག་རྡོག་བཤད་པ་ཡིན་ན་གླ་ཕོགས་དང་བཞུགས་ས་དང་འདི་ཚོ་གང་ཐུབ་ཐུབ་ཀྱི་ཡག་པོ་ཞིག་སྤྲད་ཐུབ་པ་ཡིན་ན། འདི་ཚོའི་ངོས་ནས་ཅིག་གི་སྤུ་གུ་ཚོ་ལ་ཤེས་ཡོན་སྤྲད་ཡག་ལ་དམིགས་བསལ་གྱི་ཐུགས་ཕན་གསོས་ཀྱི་རེད་བསམ་བསམ་གཅིག་དང་། ཨ་ནི་སྤུ་གུ་ཚོ་ལ་ཤེས་ཡོན་སྒང་ལོགས་ལ་དབྱིངས་སླེབས་ཡག་ཆེད་དུ་ལ། ཨ་ནི་ཤེས་ཡོན་བརྒྱ་ཆ་ལ་ཡ་དཔེ་བྱས་བརྒྱ་ཆ་མཐོན་པོ་དེ་གམ་ཅིག་ལེན་པ་ཡིན་ན། སྲིད་སྐྱོང་གི་བྱ་དགའ་ཟེར་བྱས་གང་ལྟར་དེ་འདྲའི་ཅིག་གི་ག་རེ་ཟེར་བ་རེད། པྲོ་ཇེཀ་ལབ་དགོས་རེད། ད་དེ་འདྲའི་ཅིག་གི་སྲིད་ཇུས་མང་པོ་ཅིག་འཁྱེར་ཡོང་བྱས། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ཁོ་རང་སྐབས་ནང་ལོགས་ལ། ད་ཁོ་རང་གིས་འཛམ་གླིང་སྡིངས་ཆ་སྒང་ལོགས་ལ། བོད་མིའི་སྒྲིག་འཛུགས། བོད་མི་མང་། བོད་རྒྱལ་ཁབ། བོད་རྩ་དོན་འདི་ཞེ་པོ་ཅིག་གི་ཡ་སྤེལ་ཐུབ་པ་རེད། ད་ཡང་ང་ཚོ་གི་སྐད་ཆ་འདི་འདྲས་སྤྱི་ཚོགས་དྲ་ལམ་ལ་ཐོན་བྱས་ང་ཚོས་སྐད་ཆ་འདི་འདྲས་བཤད་ཡོང་དུས་རིགས་ཁ་ཤས་ཅིག་གིས་ཨ་ནི་འོ་ན། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་སྔོན་གྱི་བཀའ་བློན་ཁྲི་པ་རེད། ཨ་ནི་རྣམ་པ་ཚོ་གིས་ཁོང་རྣམ་པ་ཚོ་གིས་དེ་གམ་ཅིག་གི་སྐུ་ལས་བསྐྱོན་ཡོད་མ་རེད་པས་བྱས་ནས་ཡང་ཅིག་གི་འདི་ལ་ཡང་ལོག་པ་ཅིག་ལ་འཁྱེར་ཡག་གི་འབད་བརྩོན་བྱས་བསྡད་ཡོད་རེད་བ། སོང་ཙང་འདི་འདྲའི་རྩ་བ་རང་ཞུ་གི་ཡོད་མ་རེད། ང་ཚོ་ད་ལྟ་བར་དུ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཕེབས་པའི་བར་དུ་ནང་ལོགས་ལ་བཀའ་བློན་ཁྲི་པ་རབ་དང་རིམ་པ་ཅིག་ཕེབས་པ་རེད། ཡིན་ན་བཀའ་བློན་ཁྲི་པ་རབ་དང་རིམ་པ་ཅིག་ཕེབས་ཡོང་དུས་ཙམ་པ་བཀའ་བློན་ཁྲི་པས་དེ་ཚོའི་སྐབས་ནང་ལོགས་ལ་འགན་གཙོ་བོ་གཅིག་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྣམས་བྱས་ཕེབས་བསྡད་ཡོད་རེད། སོང་ཙང་དེའི་སྐབས་ཀྱི་བཀའ་བློན་ཁྲི་པ་ཡིན་ན་རེད། དེའི་སྐབས་ཀྱི་ད་གང་ལྟར་སུ་འདྲ་བོ་ཅིག་ལས་བྱེད་སུ་འདྲ་བོ་ཅིག་ན་དེ་ཚོ་ལ་ཡ་སོ་སོ་ངོས་ནས་ནི་འགན་ཆེན་པོ་ཡོད་རེད་བསམ་བསམ་ཅིག་གི་སེམས་པ་ནང་ལ་སླེབས་ཀྱི་ཡོད་ཀྱི་མ་རེད་བསམ་བསམ་ལ་སོ་སོ་ངོས་ནས་ནི་འདི་དྲན་གྱི་ཡོད་རེད་བ། སོང་ཙང་དེ་འདྲའི་ཅིག་བརྒྱུད་རིམ་འདིའི་ཐོག་ནས་མཁས་དབང་བློ་བཟང་སེང་གེ་ལགས་ཁོ་རང་འདྲ་བོ་ཅིག་ན་ཁོ་རང་གི་མཚན་སྙན་གྲགས་ཞེ་པོ་ཅིག་ཆགས། འཛམ་གླིང་སྡིངས་ཆ་སྒང་ལོགས་ལ་རེད་བ། འདི་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་རིགས་ཁ་ཤས་ཅིག་ད་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་དགའ་མོས་ཅིག་གནང་གི་ཡོད་མ་རེད། ད་ལྟ་རྒན་གྱིས་ག་རེ་ད་ལྟ་དེ་རྒན་གྱིས་དྲི་བ་ཅིག་བསྐུར་ཡོད་རེད། དྲི་བ་དེ་ཕར་འཐེན་བཞག་རེད་བ། སོང་ཙང་ཨེ་འདྲས་ཁྱོན་ནས་མ་གནང་རོགས་བྱེད་ཞུ་ཡ་ཡིན་རེད་བ། དྲི་བ་བསྐུར་ཚར་བའི་རྗེས་ལ་དྲི་བ་དེ་ཚོ་མར་མ་འཐེན་རོགས་བྱེད། དེ་འདྲ་རང་བཞག་རོགས་བྱེད། གང་ཟེར་ན་ང་འདྲ་བོ་ཅིག་ཡིན་ན་ཕྱི་གསལ་ནང་གསལ་ཡིན་རེད་བ། སུ་ལ་ཡིན་ན་ག་རེ་བཤད་ཀྱི་ཡོད་ན་འགན་འཁུར་བའི་ཐོག་ནས་བཤད་ཀྱི་ཡོད། ཨ་ནི་སོང་ཙང་ང་ཚོ་ག་རེ་འདྲ་བོ་ཅིག་རྣམ་པ་ཚོ་གི་དྲི་བ་ག་རེ་འདྲ་བོ་བཀོད་ཀྱི་ཡོད་ན་དྲི་བ་དེ་བཀོད་ཚར་བའི་རྗེས་ལ་ཕར་མ་འཐེན་རོགས་བྱེད། དེ་འདྲ་རང་འཇགས་བཞག་རོགས་བྱེད་རེད་བ། དེ་ཞུ་དགོས་ཡ་དེ་ང་ཚོ་ དངོས་གནས་དྲང་གནས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་མཁན་ང་འདྲ་བ་ཅིག་ན་ལྷག་བསམ་རྣམ་དག་གིས་རེད་བ། བོད་སྤྱི་པ་དང་བོད་རྒྱལ་ཁབ་རང་ལ་བསམ་བློ་བཏང་གི་ཡོད་ན། རྣམ་པ་ཚོ་གིས་དྲི་བ་ག་རེ་འདྲ་བ་ཅིག་བཀོད་ཀྱི་ཡོད་ན། རྣམ་པ་ཚོ་གིས་བོད་མི་རིགས་དང་བོད་རྒྱལ་ཁབ་དང་སྤྱི་ཚོགས་བོད་མིའི་སྒྲིག་འཛུགས་རང་གི་ཆེད་དུ་ལ་བཀོད་ཀྱི་ཡོད་པ་གི་གདེང་སྤོབས་ཅིག་དགོས་ཡ་ཆེད། ཨ་ནི་སྦས་གསང་མེད་པ། ཞེ་ནག་ཚེ་ནག་མེད་པ། ཨ་ནི་བཀའ་འདྲི་ཞུ་རོགས་གནང་། ཨ་ནི་ཞུས་ཚར་བའི་རྗེས་ལ་ཕར་ཚུར་མ་འཐེན་རོགས་བྱེད། དེ་ཨ་ར་བཞག་རོགས་བྱེད་ཞུ་ཡ་ཡིན། སོང་ཙང་ཁོ་རང་གི་སྐབས་ནང་ལོགས་ལ། གསར་འགོད་པ་ཚོ་ལ་དེ་གམ་གཅིག་གི་ཞེ་པོ་གཅིག་གི་དོ་སྣང་དང་དེ་གམ་གཅིག་གི་གལ་ཆེན་པོ་གཅིག་གནང་ཡོད་མ་རེད། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་སྐབས་ནང་ལོགས་ལ། སོང་ཙང་འདི་འདྲས་ཀྱི་བརྒྱུད་རིམ་མང་པོ་ཅིག་ཐོག་ནས་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ཚོ་མིང་དང་ཆེ་མཐོང་དང་སྤྱི་ཚོགས་ནང་ལོགས་ལ་ཡར་མཐོན་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ། ཨ་ནི་གསར་འགོད་པ་རེད། ད་དམིགས་བསལ་གྱིས་ཁྱེད་རང་གིས་གསར་འགོད་པ་བསྐོས་ཡོང་དུས་ཙམ་པ་ངས་ད་ག་རང་སྒང་ལ་ལན་རྒྱག་དགོས་འདུག་གསར་འགོད་པ་རྣམ་པ་ཚོ་ཨ་ནི་དེ་ལ་ཡ་འགྱུར་བ་ཁ་ལ་ད་མ་སོང་ན་འགྱུར་ཐུབ་ཡོད་མ་རེད་རེད་བ། རྐྱེན་གཙོ་བོ་གཅིག་ངའི་སྒེར་གྱི་ངོས་ནས་འདི་མཐོང་གི་ཡོད་རེད་བ། རྐྱེན་གཞན་པ་འདྲ་བོ་བྱས་ན་2011ནང་ལོགས་ལ་རྣམ་པ་ཚོ་གཟིགས་པ་ཡིན་ན། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱི་ཁ་བརྡའི་ནང་ལོགས་ལ་སུ་སུ་བཞེངས་ཡོད་རེད། ཨ་ནི་ད་དེ་བཞེངས་མཁན་དེ་གི་མིང་བོས་མི་དགོས་པ་བྱས། དེའི་ནང་ལ་བཞེངས་མཁན་དེ་ཚོ་ད་གསར་ཁང་དང་མཉམ་དུ་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་དེ་ངས་ཨ་ནི་སྲིད་སྐྱོང་སྒང་ལ་བཞེངས་བྱས། དེའི་སྐབས་ནང་ལོགས་ལ་ཨ་ནི་སྲིད་སྐྱོང་གི་འོས་མི་སྒང་ལོགས་ལ་མི་མང་གི་འདོད་པ་བྱུང་ཡོད་མ་རེད། ཁོང་རྣམ་པ་ལ་མ་བྱུང་བ་བྱས། མི་མང་གི་གོ་སྐབས་དང་མ་སོང་ན་ང་ཚོ་སྤྱི་ཚོགས་ལ་ཡང་འགྱུར་བ་ཅིག་དགོས་ཀྱི་འདུག་བསམ་བྱས། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ལ་བདམས་གནང་བ་རེད་བ། སོང་ཙང་དེའི་སེམས་པ་ནང་ལ་ན་ཚ་ཅིག་ཞུགས་པ་བྱས། སོང་ཙང་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ད་རྗེས་ཡིན་ན་འདྲ་འདུག་ཨ་ནི་ག་འདྲའི་ཐོག་ལ་ཡིན་ན། བོད་པའི་གསར་ཁང་ནང་ནས་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀ་ཝ་རེཇ་ལབ་དགོས་ར། དབྱིན་ཇི་ཡིན་ན་ཀ་ཝ་རེཇ་ལབ་དགོས་ར། ཀ་ཝ་རེཇ་སྤྲད་ཀྱི་ཡོད་རེད་ཟེར་ན་རྩ་བ་རང་སྤྲད་ཀྱི་ཡོད་མ་རེད། སྤྲད་མི་དགོས་ཡ་རྒྱུ་མཚན་འདི་ད་ཁོ་རང་ཚོ་སེམས་པ་ནང་ལོགས་ལ་ཨ་ནི་འདོད་པ་ཁེངས་པོ་མ་བྱུང་བ་དང་། ཁོ་རང་ཚོ་སེམས་པ་ནང་ལོགས་ལ་རྨ་འདི། རྨ་དང་མ་སོང་ན་རྨ་འདི་ཡོད་བསྡད་པའི་གི་རྐྱེན་གྱིས་ད་རིང་ཁ་སང་ཨ་ནི་དམིགས་བསལ་གྱི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀ་ཝ་རེཇ་སྤྲད་ཀྱི་ཡོད་མ་རེད། ཡང་རྣམ་པ་ཚོ་མར་རྒྱབ་ཀྱི་བརྒྱུད་བྱས་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གི་དུས་ཚོད་འདིའི་ནང་ལོགས་ལ་གཟིགས་པ་ཡིན་ན། ཨ་ནི་ཁོ་རང་གསང་སྤྱོད་གཅིན་པ་བཏང་ག་འགྲོ་གི་ཡོད་ན་རེད། ངལ་གསོ་རྒྱག་གི་ཡོད་ན་རེད། ག་བ་ཡིན་ན་མའིག་ཅིག་ཡོད་རེད་བ། མའིག་འདི་འཁྱེར་བྱས་སྲིད་ཟུར་ལ་ཡར་དེད་བསྡད་པ་རེད། ག་བ་ཡིན་ན་དེད་བསྡད་དགོས་རེད། དེ་དུས་སྐབས་ནང་ལོགས་ལ་ཁྱོད་རང་གིས་འདི་འགྲིག་མ་སོང་། ཁྱོད་རང་གིས་འདི་བཤད་ཤག་གཅིག་བཤད་ཤག་གཉིས་བྱས་ཤག་ཟེར་བྱས་དེད་བསྡད་དགོས་རེད། ད་ད་ལྟ་ཡང་དེད་ཀྱི་ཡོད་མ་རེད། སོང་ཙང་འདི་འདྲའི་ཅིག་སྒང་ནས་ངས་འདི་གམ་ཅིག་ལན་རྒྱག་པ་ཡིན་ན་ཁྱེད་རང་གིས་མགོ་ཚོས་མདོག་ཁ་པོ་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་ཡོད་རེད་བ། ད་སོང་ཙང་ད་རེས་འདིའི་ནང་ལོགས་ལ། རྒན་ལགས་ཀྱིས། ཨ་ལས། རྒན་ལགས་བཀྲ་ཤིས་བདེ་ལེགས་ས་ཞི་བདེ། ལགས་བཀྲ་ཤིས་བདེ་ལེགས། ཨ་ནི་རེད་ད། ད་རིང་ང་ཡང་ཡུན་རིང་པོ་རྗེས་ལ། དུས་ཚོད་བཏོན་བྱས་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། ད་རེས་ཡུན་རིང་པོ་རྗེས་ཐད་ཀར་རྒྱང་སྲིང་ནང་ལ་ཡོང་མ་ཐུབ་པའི་གི་རྒྱུ་མཚན་མང་པོ་ཅིག་ཡོད་རེད་བ། ང་རང་སྒེར་དང་སྦྲགས་བྱས་ང་རང་སྒེར་གྱི་ནང་མི་གི་གནས་ཚུལ་དང་སྦྲགས་བྱས་ཡུན་རིང་པོ་ཅིག་ཡོང་ཐུབ་མ་སོང་། ད་དེ་ཚོ་ཚང་མ་ངའི་སྒེར་གྱི་ནང་མི་གི་གནས་ཚུལ་དང་ངའི་སྒེར་གྱི་གནས་ཚུལ་དེ་ཚོ་ཐད་ཀར་རྒྱང་སྲིང་ནང་ལ་ཐོན་བྱས་བཤད་བསྡད་པ་ཡིན་ན། ཨ་ནི་ང་མི་དེ་བརྟན་པོ་རང་མེད་རྒྱུ་ཅིག་ཆགས་འགྲོ་གི་རེད་བསམ་གྱི་ཡོད། ག་རེ་ཟེར་ན་ང་དུས་རྟག་ཏུ་འདི་ནས་མར་སླེབས་ཡོང་དུས་ཙམ་པ་བཙན་བྱོལ་བོད་མིའི་སྒྲིག་འཛུགས། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་བཤད་ཡོང་དུས། དེ་ནང་ལོགས་ལ་ཡང་ངའི་སྒེར་གྱི་གནས་ཚུལ་དང་ངའི་སྒེར་གྱི་ནང་མི་གི་གནས་ཚུལ་དེ་ཚོ་བཤད་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མི་འདུག་བསམ་ས། ང་རང་གི་སྒེར་གྱི་ངོས་ནང་ནས་བསམ་བློ་འདི་འདྲ་འདྲ་བོ་ཅིག་འཁོར་གྱི་ཡོད། སོང་ཙང་། དེ་འདྲའི་གི་སོ་སོ་སྒེར་གྱི་ནང་མི་དང་སོ་སོ་སྒེར་གྱི་གནས་ཚུལ་མང་པོ་ཞིག་ཐོག་ནས་ཡུན་རིང་པོ་ཅིག་རྣམ་པ་ཚོ་མདུན་ནང་ལོགས་ལ་བཅར་བྱས། རྣམ་པ་ཚོ་མདུན་ནང་ལོགས་ལ་སླེབས་བྱས། ཨ་ནི་སོ་སོ་གི་ནམ་ཞག་དུས་རྒྱུན་དུ་ནང་བཞིན་རྒྱ་ལ་མ་ལ་འདུག་ཡ་དང་སོ་སོ་གི་གནས་ཚུལ་བཤད་ཡ་དང་ཚོར་བ་བཤད་ཡ་གི་དུས་ཚོད་དེ་འདྲས་ཡུན་རིང་པོ་རོབ་ཅིག་འགོར་སོང་། དེ་ལ་ཡང་རྣམ་པ་ཚོ་ཚང་མ་ལ་དགོངས་སེལ་དང་སྦྲགས་ཅིག་དགོངས་དག་ཞུ་ཡ་ཡིན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ང་རང་ཚོ་བོད་པ་ངས་ཁ་སང་ནས་མཐའ་མ་གི་བརྙན་ཐུང་འདིའི་ནང་ལོགས་ལ་བཤད་རྒྱུ་བྱུང་ཡོད། ད་ལྟའི་སྐབས་ནང་ལ་ང་ཚོ་གི་དམིགས་བསལ་གྱི་ང་རང་ཚོ་གི་སེམས་པ་ནང་ལོགས་ལ་aim and objective ལབ་དགོས་རེད་བ། དབྱིན་ཇི་ཡིན་ན་དམིགས་ཡུལ་དང་དགོས་འདུན། ད་ལྟའི་ངས་དབྱིན་ཇིའི་ནང་ནས་བོད་ཡིག་ནང་ལ་བསྒྱུར་རྒྱུ་མེད་ད། དབྱིན་ཇི་ནང་ནི་aim and objective རེད་བ། ད་བོད་ཡིག་ནང་ནི་ག་འདྲ་ལབ་དགོས་དེ་ལ་ང་མགོ་མ་ཚོས། ཡིན་ན་ང་ཚོ་གི་དམིགས་ཡུལ་གཙོ་བོ་གཅིག་དང་གོ་དོན་གཙོ་བོ་གཅིག་ཁ་སང་ངའི་བརྙན་ཐུང་མཐའ་མ་དེ་ནང་ལ་བཤད་རྒྱུ་བྱུང་། ངའི་པ་ཕ་འདྲ་པོ་དང་ང་ཚོ་མི་ཐོག་རྒན་པ་དེ་ཚོ་1959་རྒྱ་ནག་གིས་ཨ་ནི་སྟོབས་ཤུགས་ཀྱི་སྒང་ནས་བོད་ལ་ཡར་བཙན་འཛུལ་བྱས་པ་དང་། དེའི་སྐབས་ནང་ལ་སྐྱབས་མགོན་རིན་པོ་ཆེ་སྣེ་ཁྲིད་པའི་བོད་གཞུང་རྒྱ་གར་འཕགས་པ་ཡུལ་ནང་ལོགས་ལ་ཚུར་ཕེབས་དགོས་ཡག་གི་རྒྱུ་མཚན་དང་། དེ་དང་ཞོར་དེ་ལ་ཨ་ནི་བོད་མི་མང་པོ་ཅིག་བོད་ནས་ཚུར་རྒྱ་གར་ནང་ལོགས་ལ། རྒྱ་གར་འཕགས་པ་ཡུལ་ལ་ཡར་ཕེབས་དགོས་ཡག་གི་དམིགས་ཡུལ་གཙོ་བོ་གཅིག་དེ། རྒྱ་གར་ནང་ལོགས་ལ་གནས་སྐབས་ཅིག་བཞུགས་བྱས་རྒྱ་གར་ནས་ཡར་ཨ་ནི་ད་གང་ལྟར་ཅིག་གི་སློབ་སྦྱོང་དང་ཁེ་མེད་མ་སོང་ན་མང་པོ་ཅིག་ལེན་བྱས་བོད་ལ་ཕར་ལོག་བྱས་ཡང་བསྐྱར་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་འབད་བརྩོན་ཅིག་བྱས་བྱས་ཨ་ནི་བོད་ལ་ཕར་ལོག་ཡག་གི་དམིགས་ཡུལ་མ་གཏོགས་དེ་ལས་ལྷག་ཙམ་ཅིག་གི་དམིགས་ཡུལ་གང་ཡང་ཡོད་མ་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་དམིགས་ཡུལ་འདི་འདས་པའི་གི་ང་ཚོ་གི་དམིགས་ཡུལ་འདི་དང་ད་ལྟའི་པའི་ང་ཚོ་གི་བྱེད་སྟངས་དང་དམིགས་ཡུལ་འདི་བསམ་བློ་བཏང་པ་ཡིན་ན་ག་གམ་ཅིག་འགྱུར་བ་ཞིག་འགྲོ་འདུག་འདི་ནང་ལོགས་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་ཡོད་རེད་བ། སྐབས་དེ་དུས་སོ་སོ་འདྲ་པོ་ཅིག་ཡིན་ན། ཆུ་བཞི་སྒང་དྲུག་གི་དམག་ཟུར་ཡིན་ཟེར་མཁན། བོད་ནང་ལོགས་ལ་གྲྭ་པ་ཡིན་ཟེར་བསྡད་མཁན་དེ་འདྲས་དང་བླངས་དམག་སྒར་ནང་ལོགས་ལ་རེད་བ། རྒྱ་གར་ནང་ལ་ཡོད་བཞག་པའི་བོད་གཞུང་གི་དང་བླངས་དམག་སྒར་ནང་ལོགས་ལ་མི་རྒན་པ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཡ་གོ་གནས་སྤྲད་ཀྱི། ཁྱེད་རང་ཚོ་ལ་ཡ་མིང་སྤྲད་ཀྱི། ཁྱེད་རང་ཚོ་ལ་ཡ་དངོས་གནས་རྐུབ་བཀྱག་སྤྲད་ཀྱི་ཟེར་དུས་ཁྱོན་ནས་ལེན་གྱི་ཡོད་མ་རེད། ཁས་ལེན་གྱི་ཡོད་མ་རེད། ང་ཚོ་གོ་གནས་མ་དགོས། རྐུབ་བཀྱག་མ་དགོས། ང་ཚོ་དེ་ཟླ་དྲུག་སློབ་སྦྱོང་བྱེད་ག་སླེབས་ཡིན། སློབ་སྦྱོང་བྱས་ཚར་བ་དང་ཕར་རྒྱ་ནག་བོད་ལ་ཕར་ཕྱིན་རྗེས་རྒྱ་ནག་མཉམ་དུ་ཁ་གཏད་བཅག་རྗེས་སོ་སོ་གི་ཨ་ནི་ས་ཆ་དེ་ཚུར་ལེན་ཡ་ཡིན་མ་གཏོགས། ང་ཚོ་དེ་འདྲའི་གོ་གནས་ཁྱེར་མིང་ཁྱེར་རྐུབ་བཀྱག་ཁྱེར་བྱས་དེ་གཏན་འཇགས་བསྡད་མཁན་དེ་འདྲ་མེད་བྱས་བྱས་དེ་དུས། ད་ཨ་མཆོག་ནང་ལ་གོ་རྒྱུ་མ་རེད། ད་གདོང་དུ་གདོང་དུ་གདོང་དུ་མཐོང་བྱས་གོ་མྱོང་ཡོད་རྒྱུ་གི་མི་དེ་འདྲ་ཡིན། སོང་ཙང་དེའི་སྐབས་ཀྱི་མི་ཐོག་གི་བསམ་བློ་དང་ད་ལྟའི་སྐབས་ནང་ལོགས་ལ་དེ་འདྲའི་ག་རེ་བྱས་ནས་ཆགས་པ་རེད་ལབ་དུས་ཡོང་དུས། གང་ལྟར་ང་ཚོ་དེའི་སྐབས་ཀྱི་མི་ཐོག་རྒན་པ་དེ་ཚོ་གི་དཀའ་ངལ་ཅིག་ཡོད་རེད་བ། དཀའ་ངལ་གཅིག་དང་མཐོང་ཆུང་གཅིག་དང་བརྙས་བཅོས་གཅིག་ཡོད་རེད་བ། འདི་མིག་གིས་མཐོང་གི་རེད་བ། བོད་ནང་ལོགས་ལ་རྒྱ་ནག་གིས་མཐོང་ཆུང་ག་འདྲས་བཏང་པ་རེད། རྒྱ་ནག་གིས་བརྙས་བཅོས་ག་འདྲས་བཤད་པ་རེད། ཨ་ནི་འདི་ཚོ་ཚང་མ་ཁོ་རང་ཚོ་གི་མིག་གིས་མཐོང་། ཁོ་རང་ཚོ་གིས་མྱངས་པ་རེད་བ། སོང་ཙང་མྱངས་མཐོང་བྱས་དུས་ཙམ་པ་ཁོ་ཚོ་སེམས་པ་ནང་ལོགས་ལ། པར་དང་ཁེ་མེད་མ་སོང་ན། ལྟད་མོ་དང་ཁེ་མེད་མ་སོང་ན་ཁྲ་ལི་མེད་བསྡད་དེ་ཡོད་རེད། དེ་བསྡད་པའི་གི་རྐྱེན་ལ་བརྟག་བྱས་ཁོ་ཚོ་གི་བསམ་བློ་ནང་ལོགས་ལ་མ་འོངས་པ་ཨ་ནི་རྒྱ་གར་ནང་ལོགས་ལ་བཞུགས་བྱས་རྒྱ་གར་ནང་ནས་ཨ་ནི་སོ་སོ་གི་མི་ཚེ་མདུན་ལམ་བཟོ་ཡ། སོ་སོ་གི་ནང་མི་གི་མི་ཚེ་མདུན་ལམ་བཟོ་ཡ། ད་ག་ནང་བཞིན་གི་སོ་སོ་གཅིག་གི་ཁྲ་ཁྲ་བ་ཁྲ་སྒང་ལོགས་ལ་ཡར་ལྷུང་བསྡད་ཡ་གི་འདི་འདྲའི་གི་བསམ་བློ་ཡོད་མ་རེད། ཁོ་རང་ཚོ་གནས་སྐབས་ཅིག་རྒྱ་གར་ནང་ལོགས་འཕགས་པའི་ཡུལ་འདི་ནང་ལ་བཞུགས། དེ་ནས་ལམ་སང་ཕར་བོད་ལ་ལོག་བྱས་ཨ་ནི་སོ་སོ་རྒྱལ་ཁབ་ཚུར་ལེན་ཡ་གི་འབད་བརྩོན་བྱེད་ཡ་གི་བསམ་བློ་མ་གཏོགས་དེ་ལས་ལྷག་པ་ཞིག་ཡོད་མ་རེད། སོང་ཙང་ང་ཚོ་གི་དུས་ཚོད་ནང་ལ་འགྱུར་བ་འགྲོ་དགོས་ཡ་དེ་ང་ཚོ་ཁོང་ཚོ་གི་དཀའ་ལས་བརྒྱབ། ཁོང་ཚོ་གི་དཀའ་ལས་བརྒྱབ་ནས་ཁ་ལག་དང་མ་སོང་ན་ཟ་ཆོག་ཆོག་ཉལ་ས་དང་མ་སོང་ན་ཉལ་ཆོག་ཆོག་ཁང་པ་དང་མ་སོང་ན་བསྡད་ཆོག་ཆོག་བཟོས་འདུག་ང་ཚོ་ལ་དཀའ་ངལ་དང་སེམས་པ་གི་ན་ཟུག་ཅིག་ཡོད་ར། འདི་ང་ཚོ་གི་དུས་རབས་འདི་གི་མི་འདི་ཚོ་ནང་ལོགས་ལ་སེམས་པ་ནང་ལ་ཡོད་མ་རེད། དེ་འདྲ་ཁེ་ཁུ་ཞིག་ཡོད་མ་རེད། དེ་མེད་ཡོང་དུས་ང་ཚོ་གི་ཕ་མའི་ཁོག་པ་ནང་ནས་མར་སྐྱེས་དུས་གྲོང་གསེབ་དེ་ལ་སྐྱེས། ཨ་ནི་སོ་སོ་མི་ཚེ་གི་འཚོ་བ་དང་པོ་ཅིག་སླེབས་ཡོང་དུས་ལོ་17་19་སླེབས་ཡོང་དུས་ནས་ང་ཚོ་ག་རེ་མཐོང་རེད། འཛམ་བུ་གླིང་འདི་སྙིང་རྗེ་བོ་ཞེ་པོ་ཅིག་མཐོང་རེད། ཁྲ་ཁྲ་པ་ཁྲ། སོང་ཙང་འདི་འདྲའི་སྒང་ལོགས་ལ་ཁྲ་ཁྲ་པ་ཁྲ་འདི་འདྲའི་སྒང་ལོགས་ལ་ང་ཚོ་རྨུགས་པའི་རྐྱེན་གྱིས་ད་ནི་ད་རིང་ཁ་སང་ངས་ལབ་ཀྱི་ཡོད་པ་རེད་བ། ང་གདོང་གཏད་ནས་འགན་འཁྱེར་ནས་ཞུ་གི་ཡོད་ད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྲིད་བྱུས་དབུ་མའི་ལམ་རེད་བ། ད་ག་ནང་བཞིན་ཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བུད་མེད་ཚོགས་རང་བཙན་ཚོགས་པ་གཞོན་ནུ་ཚོགས་པ་གི་རང་བཙན། སོང་ཙང་འདི་གཉིས་གཉིས་ཀ་སྒང་ནས་མི་ཐོག་མང་པོ་ཅིག་ད་ལྟའི་ང་བོད་ལ་ཕར་ལོག་ཡག་གི་ར་བ་དང་ལམ་འདྲ་བོ་ཅིག་མཐོང་གི་མི་འདུག་ཞུ་དགོས་ཡག་གི་རྒྱུ་མཚན་མང་པོ་ཅིག་ཡོད། མང་པོ་ཅིག་ཡོད། ང་ཚོ་སྐད་ཆ་ག་རེ་བཤད་དགོས་ན་སྐད་ཆ་ཁ་ཤས་རིགས་ཁ་ཤས་ཅིག་བསྐོར་ནས་མིན་པ་ཅིག་ཁ་རི་ཁ་ཐུག་བཤད་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་རུ་ཅིག་དྲན་གྱི་ཡོད་རེད་བ། ད་ད་ལྟའི་སྐབས་ནང་ལོགས་ལ། ང་ཚོ་ཕྱི་རྒྱལ་ནང་ལ་ཡིན་ན་འདྲ་འདུག་རྒྱ་བལ་འབྲུག་གསུམ་ནང་ལ་ཡིན་ན་འདྲ་འདུག་རྣམ་པ་ཚོ་གཟིགས་པ་ཡིན་ན། དབུ་མ་དང་རང་བཙན་གཉིས་ལ། གཅིག་གི་མིག་མདུན་འདི་རུ། གཅིག་དང་གཅིག་སྦྲགས་བྱས་མིག་མདུན་ལ། ཞེ་པོ་ཅིག་ང་ཚོ་གི་བགྲོ་གླེང་འདྲ་བོ་བྱས་རྩོད་པ་ར་ཞུ་རྒྱག་གི་ཡོད་རེད་བ། དོན་དངོས་པོ་སྙིང་ནང་ལོགས་ལ་དབུ་མ་དང་རང་བཙན་གཉིས་ཀ་ལོགས་ལ་ཁོ་རང་ཚོ་ལ་ཞེ་པོ་ཞེ་པོ་ཅིག་གི་འདི་ཡོད་མ་རེད། ད་ག་ལ་འོ་རེད། ཨིན་ཊི་རེ་སི་འདྲ་པོ་དང་དེ་སྒང་ལོགས་ལ་ཞེ་པོ་ཅིག་གི་དོ་སྣང་དེ་འདྲ་གང་ཡང་ཡོད་མ་རེད། དམིགས་བསལ་གྱི་ཁོང་ཚོ་སེམས་པ་ནང་ལ་དོ་སྣང་ག་རེ་ཡོད་ཟེར་ན། ངའི་ནང་མི་ཚ་རུ་རུ། ངའི་ནང་མི་མི་གཞན་པ་དང་མ་འདྲ་བ་ཅིག་སྒང་ལ་ཡ་ག་འདྲས་སྐྱེལ་ཐུབ་ཀྱི་འདུག་ང་རང་མི་གཞན་དང་མ་འདྲ་བ་ཅིག་གི་སྟོབས་ཆེན་ཅིག་ག་འདྲས་ཆགས་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་ཅིག་གི་བསམ་བློ་ནང་ལོགས་ལ་འཁྱེར་བྱས་ང་ཚོ་བསྡད་བསྡད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། བཤད་ཡ་འདི་ལ་ང་ཚོ་སྒྲིག་འཛུགས་འདི་འཐབ་རྩོད་བྱེད་མཁན་སྒྲིག་འཛུགས་ཅིག་དང་། ཨ་ནི་ང་ཚོ་མི་རིགས་འདི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་ཟེར་ཡོང་དུས་ཙམ་པ། འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་འདི་དང་འཐབ་རྩོད་བྱེད་མཁན་གྱི་མི་རིགས་ཀྱི་འགན་དབང་ཆ་ཚང་འདྲ་བོ་འདི་དང་ཆེ་མཐོང་འདྲ་བོ་འདི་ང་ཚོ་མི་ཐོག་རྒན་པ་ཚོ་ལ་ཡོད་རེད་མ་གཏོགས། ང་ཚོའི་སྐབས་ཀྱི་མི་ཐོག་སྒང་ལོགས་ལ་བརྒྱ་ཆ་ལ་སྤེལ་བ་ཡིན་ན་བརྒྱ་ཆ་10་དེ་ལས་ལྷག་འཕྲོ་ཅིག་ཡོད་མ་རེད། ད་ལྟ་ཅིག་ཁ་ཤས་ཅིག་དངོས་གནས་དྲང་གནས་བཀྲུས་ན་མ་ཐང་མཁན་རང་བཙན་རང་ཡིན་བྱས་བྱས་སྤྱི་ཚོགས་ནང་འགྲོ་བསྡད་མཁན། ཡང་རིགས་ཁ་ཤས་ཅིག་དབུ་མ་རང་ཡིན་བྱས་བྱས་སྤྱི་ཚོགས་ནང་འགྲོ་བསྡད་མཁན་རིགས་ཁ་ཤས་ཅིག་མ་ཞིག་ཡོད་མ་རེད། མང་མོས་ནང་ལོགས་དེ་འདྲ་རྩ་བ་རེ་ནས་ཡོད་མ་རེད། སོང་ཙང་ད་རིང་ང་དེ་ཐད་ཀར་རྒྱང་སྲིང་སྒང་ལ་ཡོང་བྱས་རྣམ་པ་ཚོ་ལ་ག་རེ་འདྲ་བོ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། ཉེ་དུས་ང་ཚོ་རྒྱ་གར་ནང་ལོགས་ལ་འོས་བསྡུ་ཆེན་མོ་ཞིག་འགྲོ་བ་རེད། མངའ་སྡེ་གི་འོས་བསྡུ་རེད་བ། ཨ་ནི་རྣམ་པ་ཚོ་གཟིགས་པ་ཡིན་ན་མ་ཧཱ་རཱཤ་ཏྲ་ནང་ལོགས་ལ། མ་ཧཱ་རཱཤ་ཏྲ་དེ་སྤྱིར་བཏང་བྱས་པ་ཡིན་ན་ལོ་རྒྱུས་ཀྱི་སྒང་ནས་ཨ་ནི་ག་ལབ་པ་རེད་ད་དེ། བཱལ་ཐག་རེ། ཁོ་རང་འདྲ་བོ་བྱས་ན་ཤིབ་སེ་ན་ལབ་མཁན་དེ་འདྲ་རེད། ད་དེ་ང་རང་ཚོ་བོད་ནས་ཚུར་གསར་དུ་འབྱོར་བྱས་བོད་ནས་སླེབས་བྱ་རྒྱུ་མང་པོ་ཅིག་གིས་ད་དེ་ཚོ་སྒང་ལོགས་ལ་ཞེ་པོ་ཅིག་མཁྱེན་གྱི་ཡོད་མ་རེད། སོང་ཙང་མ་ཧཱ་རཱཤ་ཏྲ་ལབ་མཁན་དེ་ཤིབ་སེ་ན་གི། ཤིབ་སེ་ན་ལབ་དུས་ང་ཚོ་ཆུ་བཞི་སྒང་དྲུག་དང་འདྲ་པོ་འདྲ་པོ་ཅིག་རེད། ད་གཅིག་པ་རེད་ཞུ་ཐུབ་མེད་ད། སོང་ཙང་དེ་འདྲའི་གཅིག་གི་མངའ་སྡེ་གཅིག་སྒང་ལོགས་ལ་བཱལ་ཐག་རེ་ཁོ་རང་དགོངས་པ་མ་རྫོགས་སྔོན་ལ་བཱལ་ཐག་རེ་གི་སྐད་ཤུགས་ཆེན་པོ་དང་དབང་ཐང་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕ་གིའི་ནང་ལོགས་ལ་མ་ཧཱ་རཱཤ་ཏྲ་ནང་ལོགས། སོང་ཙང་ད་ལྟའི་མ་ཧཱ་རཱཤ་ཏྲ་གི་འོས་བསྡུ་འདིའི་སྐབས་ནང་ལོགས་ལ་ཨ་ནི་བཱལ་ཐག་རེ་ཁོ་རང་གི་བུ་དེ། བུ་རྒན་པ་འདི་དང་མཉམ་རུབ་ལ་ཨ་ནི་ཀོང་རེས་དང་མི་མང་པོ་ཅིག་མཉམ་རུབ་བྱས་རྗེས། ཚོགས་པ་མང་པོ་ཅིག་མཉམ་རུབ་བྱས་རྗེས་བི་ཇེ་པི་ལ་ཡང་ཁ་གཏད་རྒྱག་ག་འགྲོ་འདུག་མི་མང་པོ་ཅིག་གིས་ད་ཆབ་སྲིད་སྒང་ལ་དོ་སྣང་གནང་བསྡད་མཁན་མི་མང་པོ་ཅིག་གིས་ད་རེས་ཡང་ཤིབ་སེ་ན་དང་མཉམ་དུ་ལ་མཉམ་འབྲེལ་བྱས་རྗེས་འགྲོ་བསྡད་མཁན་ཁ་གཏད་ཕྱོགས་པ་འདི་ཚོ་གིས་ཐོབ་ཀྱི་རེད་མ་གཏོགས་བི་ཇེ་པི་གིས་ཐོབ་ཀྱི་ཡོད་པ་གི་རེ་བ་ཞེ་དྲག་ཅིག་ཡོད་མ་རེད། བི་ཇེ་པི་ཁོ་རང་ཚོ་ནང་ཁུལ་ནང་ལོགས་ལ་ད་རེས་མ་ཧཱ་རཱཤ་ཏྲ་གི་འོས་བསྡུ་འདིའི་སྒང་ལོགས་ལ་ཁོང་ཚོ་གིས་ཞེ་དྲག་ཐོབ་ཀྱི་ཡོད་པ་གི་རེ་བ་འདྲ་བོ་ཞེ་པོ་ཅིག་དམིགས་ཡུལ་འདྲ་བོ་དང་རེ་བ་འདྲ་བོ་ཞེ་པོ་ཞེ་པོ་ཡོད་མ་རེད། ཨེ་འདྲའི་སྐབས་ནང་ལོགས་ལ་ངས་ནམ་ཞག་དུས་རྒྱུན་དུ་ནས་བཤད་བསྡད་ཡ་དེ། ང་འདྲ་བོ་ཅིག་ཡིན་ན་མོ་དི་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་དགའ་མོས་བྱས་བསྡད་མཁན་གང་ཟག་ཅིག་ཡིན། ཁོ་ག་རེ་བྱས་ཟེར་ན་མོ་དི་གི་ཆབ་སྲིད་དེ་ཁྱད་མཚར་པོ་ཞེ་པོ་ཡོད་རེད། མོ་དི་གི་ཆབ་སྲིད་དེ་དུས་ཐོག་གི་ཚ་བ་ཆར་པ་ནང་བཞིན་བྱས་རེད། སོང་ཙང་མོ་དི་གིས་ད་རེས་མ་ཧཱ་རཱཤ་ཏྲ་གི་འགན་དེ། འོས་བསྡུ་གི་འགན་དེ་ཆ་ཚང་དེ་ཨ་ནི་བི་ཧར་གྱི་དགོངས་དག་ཨུ་ཏར་པྲ་དེཤ་གི་སྲིད་འཛིན་ཨ་ནི་ཁོ་རང་མིང་ལ་ག་རེ་ཟེར། དཀོན་མཆོག་གསུམ། ད་ཡང་མིང་ལ་འདམ་ཙམ་ལ་མང་དྲགས་ནས་དེ་བར་དུ་སླེབས་ཀྱི་འདུག་ར། འདི་ནས་མར་སླེབས་ཀྱི་མི་འདུག་སྐར་མ་གཅིག་ཨོ་དགོངས་དག་རྣམ་པ་ཚོ་ཡུན་རིང་པོ་རོ་ཞིག་སྒུག་དགོས་ཁེལ་སོང་། སོང་ཙང་མ་ཧཱ་རཱཤ་ཏྲ་གི་འོས་བསྡུ་གི་ད་གང་ལྟར་ཅིག་གི་ང་ཚོ་གི་འགན་འདྲ་བོ་གཙོ་བོ་དེ་བི་ཇེ་པི་གིས་སུ་ལ་སྤྲད་པ་རེད་ལབ་ན། ཨུ་ཏར་པྲ་དེཤ་གི་སྲིད་བློན་ཡོ་གི་ལ་སྤྲད་རེད། ཡོ་གི་ཨ་དི་ཏ་ནཱཐ་ལབ་མཁན། ཨ་ནི་ཡོ་གི་ཨ་དི་ཏ་ནཱཐ་གིས་ད་ཁོ་རང་གིས་ད་རེས་འོས་བསྡུ་གི་ཨེ་ཇེན་ཌ་ལབ་དགོས་རེད། ག་ལབ་དེ་ལ་ཡ་འོས་བསྡུ་གི་ད་གང་ལྟར་ཨེ་ཇེན་ཌ་རེད། ཨིན་ཇི་ཡིན་ན་ཨེ་ཇེན་ཌ། ད་བོད་སྐད་དེ་ཞེ་པོ་ཞེ་པོ་ཞིག་སླེབས་ཀྱི་མི་འདུག་འདི་སྒང་ལོགས་ལ། འོས་བསྡུ་གི་འབོད་སྒྲ་ཤུགས་ཆེ་ཤོས་དེ་ཡོ་གི་ཨ་དི་ནཱཐ་གིས་ག་རེ་ལབ་རེད། बांटेंगे तो། बांटेंगे ལབ་ན་བགོ་བཤའ་ཐེབས་པ་ཡིན་ན་ཨ་ནི་मरेंगे ལབ་རེད། བགོ་བཤའ་ཐེབས་པ་ཡིན་ན་ཤི་གི་རེད་ད། ཨ་ནི་གཅིག་སྒྲིལ་བསྡད་པ་ཡིན་ན་གསོན་གྱི་རེད་ད་བྱས་བྱས་འབོད་སྒྲ་གཙོ་བོ་གཅིག་དེ་རེད། རེད་བ། སོང་ཙང་དེ་གི་ངོ་བོ་གཅིག་ག་རེ་འདྲ་བོ་ང་འདྲ་བོ་ཅིག་ཡིན་ན་སེམས་པ་ནང་ལོགས་ལ་ཐིང་སེ་སེ་ལམ་སང་ཁོ་ར་ཏིང་ཏིང་ག་རེ་བརྡུངས་སོང་ལབ་པ་ཡིན་ན། 2020་གི་འོས་བསྡུ་འདི་སྐབས་ནང་ལོགས་ལ། ང་ཚོ་མདོ་སྟོད་མི་མང་ཚོ་བགོ་བཤའ་ཞིག་ཐེབས་པ་རེད། བགོ་བཤའ་ཐེབས་པའི་རྐྱེན་དེ་ལ་ད་ནི་ང་ཚོ་ད་མ་རན་གྱི་ལབ་དུས་ཙམ་པ་ཤི་གི་རེད་ད། ད་ཤི་གི་རེད་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་གྲིའི་མེ་མདའ་གིས་གཞུས་ཚེ་ཤི་བ་ལབ་ཀྱི་ཡོད་མ་རེད་ད། བགོ་བཤའ་ཐེབས་པ་ཡིན་ན་འོས་བསྡུ་ཤོར་གྱི་རེད་ད། གཅིག་གྱུར་བྱས་བྱས་མཉམ་རུབ་བྱས་བྱས་བསྡད་པ་ཡིན་ན། ཨ་ནི་बचेंगे་ལབ་དུས་ཙམ་པ་གསོན་གྱི་རེད་ལབ་ཡོང་དུས་ཙམ་པ་འོས་བསྡུ་ཐོབ་ཀྱི་རེད་ལབ་དགོས་པ་རེད་བ། སོང་ཙང་ང་ཏིང་ཏིང་ཐང་སེ་བརྡུངས་ལབ་དགོས་ཡ་དེ། 2020་དང་20་ནང་ལོགས་ལ་2020་གི་འོས་བསྡུ་དེ་དང་སྦྲགས་བྱས། དམིགས་བསལ་གྱི་ང་ཚོ་མདོ་སྟོད་མི་མང་ཚོ་འཐོར་བ་རེད། འཐོར་བའི་རྐྱེན་ལ་བརྟེན་ནས་ཨ་ནི་ང་རང་ཚོ་ཕམ་པ་རེད་རེད་བ། སོང་ཙང་ད་ད་རིང་འདིའི་ནང་ནས་ང་ཚོ་སློབ་སྦྱོང་ཅིག་ལེན་བྱས། མ་འོངས་པ་2026་ནང་ལོགས་ལ་ཨ་ནི་ང་རང་ཚོ་འཐོར་རྒྱུ་ཡོད་མ་རེད་ད། ད་འདི་ངེད་ཀྱི་རེ་བ་དང་འབོད་སྐུལ་ཡིན་རེད་བ། སྤྱི་བཏང་ནས་ང་རང་ཚོ་ལྷུང་འཚུབ་མང་པོ་ཅིག་ཡོང་གི་ཡོད་རེད་ད། འོས་བསྡུ་དེ་དང་སྦྲགས་བྱས་ཆབ་སྲིད་ནང་ལ་འགྱུར་བ་འདྲ་འགྲོ་ཡོང་དུས་ཙམ་པ་ལྷུང་འཚུབ་མང་པོ་ཅིག་སླེབས་ཀྱི་ཡོད་རེད། ལྷུང་འཚུབ་འདིའི་ནང་ནས་ངེད་ཀྱི་ད་རྣམ་པ་མང་པོ་ཅིག་དང་རིམ་པ་མང་པོ་ཅིག་ག་རིམ་པ་མ་འདྲ་བ་མང་པོ་ཅིག་ག་ནས་རྣམ་པ་ཚོ་ལ་ཅིག་གི་སོ་སོ་གི་འཚོ་བ་བསམ་རྒྱུ་ཟེར་ན་མི་འདུག་ཆབ་སྲིད་ཀྱི་གནས་སྟངས་ཟེར་ན་མི་འདུག་དེ་འདྲའི་སྒང་ལ་བལྟས་ཚེ་རྣམ་པ་ཚོ་ལ་མང་པོ་ཅིག་ལ་ངོ་དེབ་སྒང་ལ་ཡང་བཞག་ཡོད་རེད། དེ་ག་ནང་བཞིན་ཅིག་གི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་བཤད་ཡོད་རེད། ལྷུང་འཚུབ་འདི་2011་ནང་བཞིན་ལྷུང་འཚུབ་འདི་ཡང་བསྐྱར་ཅིག་སླེབས་པ་ཡིན་ན། ང་དང་ང་འདྲ་བོ་ཅིག་གིས་ཐད་ཀར་རྒྱང་སྲིང་ཐོན་བྱས་ལྷུང་འཚུབ་འདིའི་སྒང་ལོགས་ལ་རྒྱབ་སྐྱོར་གྱི་ངོ་བོ་སྟོན་བྱས་གསལ་བསྒྲགས་དང་འདི་འདྲའི་གལ་བྱེད་དགོས་ཡ་གི་རྒྱུ་མཚན་ཁོ་རང་མཐོང་གི་མེད་རེད་བ། ཁོ་རང་ལ་ཡ་རྒྱབ་སྐྱོར་དགོས་མ་རེད། ཁོ་རང་ལ་ཡ་ཅིག་གི་གསལ་བསྒྲགས་འདི་འདྲའི་གལ་དགོས་ཀྱི་ཡོད་མ་རེད། དེ་འདྲའི་གི་ལྷུང་འཚུབ་སླེབས་མ་སྲིད་པ་མ་རེད་ད་རེད་བ། ག་རེ་ཡིན་ན་कुछ भी हो सकता है ལབ་ཀྱི་འདུག་རྒྱ་གར་ཡིན་ན་ག་རེ་ཡིན་ན་ཡོང་ཤེས་ཀྱི་རེད། འདི་ཆབ་སྲིད་རེད། རེད་བ། དེའི་ནང་ནས་ཨ་ནི་དམིགས་བསལ་གྱི་གང་ཟག་འདིའི་ཕྲན་འདི་ཚོ་གིས་དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེའི་བཀའ་འདི་ཨ་ནི་བཀའ་དང་པོ་དང་བཀའ་ཐ་མ་འདི་ཡིན། First and last ཡིན། འདི་བཀའ་འདི་འགྱུར་བ་མེད། བཀའ་འདི་ལ་དངོས་སུ་རྗེས་སུ་ཐོག་ནས་ཡར་བརྩིས་བྱས་འགྲོ་གི་ཡིན། གང་ཟག་ཡིན་བྱས་ཚེ་ཆེ་མཐོ་པོ་ག་ནས་མང་པོ་ཅིག་བཤད་ཚར་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ལྷུང་འཚུབ་ཅིག་2026་ནང་ལ་ཡོང་མ་ཤེས་པ་ཡོད་མ་རེད་ད། འདི་ངས་ཞུ་དགོས་ཡ་འདི་ལྷུང་འཚུབ་འདི་ཡོང་གི་ཡོད་པ་གི་དོགས་པ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་མང་པོ་ཅིག་ལ་ཡོད་རེད། ཡོད་པའི་རྐྱེན་ལ་བལྟས་བྱས་ད་རིང་ཁ་སང་ཕྱི་རྒྱལ་ཡུལ་གྲུ་ཁག་རེད། རྒྱ་བལ་འབྲུག་གསུམ་རེད། དེ་འདྲའི་སྒང་ལོགས་ལ་ཨ་ནི་ཚོགས་པ་སྐྱིད་སྡུག་གི་སོ་སོ་གི་བཤད་ཡ་གཅིག་ནང་ལོགས་ཚོགས་པ་སྐྱིད་སྡུག་གི་དཔལ་འབྱོར་བསྡུ་རུབ་ཆེད་དུ་ལ་འགྲོ་གི་ཡོད་པའི་བཟོ་འདྲ་བོ་བྱས། བཤད་ཤག་དེ་དོན་དངོས་པོ་འདིའི་ནང་ལོགས་ལ་ཨ་ནི་མ་འོངས་པ་2026་དང་སྦྲགས་བྱས་གཅིག་གི་དེ་ལ་ཡང་གཅིག་གི་མང་པོ་གཅིག་གི་ཞུ་གུ་བཏགས་བྱས་རེད་བ། དབུ་མའི་ལམ་ལ་ཡ། སྙིང་ཁུང་རུས་པའི་གཏིང་ནས་གུས་ཞབས་སུས་འདྲ་བོ་བྱེད་དགོས་ན་བརྩི་བཀུར་སུས་ཞུ་གི་ཡོད་ན་འདི་འདྲའི་སྒང་ལོགས་ལ་དོ་སྣང་བྱས་བྱས་འོས་ཤོག་འོས་བསྡུ་སྒང་ལོགས་ལ་ཆ་ཤས་ལེན་དགོས་ཀྱི་ཡོད་པའི་བཟོ་འདྲ་བོ་གི་བརྡ་ལན་འདི་འདྲ་མང་པོ་ཅིག་སྤྲད་བྱས་ཕེབས་བསྡད་དགོས་རེད། སོང་ཙང་། ཐད་ཀར་རྒྱང་སྲིང་རིགས་ཁ་ཤས་སྟེང་ལ་ང་ཚོ་མི་མང་གིས་སྐྱབས་མགོན་རིན་པོ་ཆེ་གིས་2011་ནས་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་དེ་མི་མང་གིས་བདམས་བཞག་པའི་གི་སྲིད་སྐྱོང་སྒང་ལ་ཡོད་ཟེར་ཡོང་དུས་ཙམ་པ། 2026་ནང་ལོགས་ལ་སྲིད་སྐྱོང་ག་འདྲ་འདྲ་བོ་ཅིག་སླེབས་པ་ཡིན་ན་སྲིད་སྐྱོང་གི་བདག་དབང་ཆ་ཚང་ཟིན་ཐུབ་མཁན། སྲིད་སྐྱོང་གི་བདག་དབང་ཆ་ཚང་བེད་སྤྱོད་བཏང་ཐུབ་མཁན་གྱི་གང་ཟག་དེ་འདྲའི་ཅིག་ང་རང་ཚོ་ཆབ་སྲིད་2026་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་དེ་འདྲའི་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ད་ལྟ་ནང་བཞིན་ང་ཚོ་གི་མི་མང་གིས་སྲིད་སྐྱོང་བདམས་པ་གང་ཅི་གཅིག་ནང་ལོགས་ལ། སྲིད་སྐྱོང་འདི་ལ་ཡང་སྲིད་སྐྱོང་གི་བདག་དབང་ཆ་ཚང་ཅིག་བེད་སྤྱོད་བཏང་མ་ཐུབ་མཁན། སྲིད་སྐྱོང་གི་བདག་དབང་ཆ་ཚང་ཅིག་ད་གང་ལྟར་ཅིག་གི་འདི་ངའི་སྒེར་གཅིག་གི་བསམ་ཚུལ་རེད། ཚོར་བ་རེད་རེད་བ། ངས་ག་དུས་ཡིན་ན་ཞུ་གི་ཡོད། ང་རང་གིས་འདི་འདྲས་སུ་མཐོང་གི་འདུག་གལ་སྲིད་ངའི་མཐོང་སྣང་འདི་ནོར་བ་ཡིན་ན། ཨ་ནི་ང་ལ་ཡང་དགག་པ་རྒྱག་བཞག་མཁན། ང་ལ་ཡང་དགའ་མོས་མ་གནང་མཁན་རྣམ་པ་ཚོ། ངས་ཐད་ཀར་རྒྱང་སྲིང་ནང་ལ་ཕེབས་བྱས་འདི་མ་རེད་ད་བྱས་བྱས་འགྲེལ་བཤད་སྐྱོན་རོགས་གནང་། གལ་སྲིད་འགྲེལ་བཤད་ཡང་དག་པ་འདུག་ན་དེ་ལ་ཡང་ངོས་ལེན་ཞུ་ཡ་རེད། རྒྱབ་སྐྱོར་གནང་ཡ་རེད། དེ་མ་གཏོགས་ང་རང་གིས་ད་ལྟ་བར་དུ་དེ་འདྲ་མཐོང་གི་འདུག་སོང་ཙང་དེ་འདྲས་ཅིག་གི་སྲིད་སྐྱོང་གི་བདག་དབང་དང་བེད་སྤྱོད་བཏང་མ་ཐུབ་པ་བཟོ་འདྲ་ཅིག་ངས་དུས་རྟག་ཏུ་མཐོང་བསྡད་ཀྱི་ཡོད། སོང་ཙང་དེ་འདྲས་ཅིག་ནང་ནས་ང་ཚོ་སྤྱི་ཚོགས་དེ་ད་ག་ད་ལོ་4་རིང་ག་ལ་འཐུས་ཤོར་ཞེ་པོ་ཅིག་ཕྱིན་ཡོད་རེད། བརྗེ་ལེན་ཞེ་པོ་ཅིག་ཐེབས་ཡོད་རེད། ཆབ་སྲིད་ཀྱི་སྡིངས་ཆ་སྒང་ནས་རེད། དཔལ་འབྱོར་བསྡུ་རུབ་ཀྱི་སྒང་ནས་རེད། གང་ཅིའི་ཐོག་ནས་ཡིན་ན་ང་ཚོ་སྤྱི་ཚོགས་དེ་བརྗེ་ལེན་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། སོང་ཙང་དེ་འདྲའི་ཅིག་མ་ཡོང་བའི་ཐོག་ནས་སོ་སོ་གི་ད་རེས་དུས་ཚོད་བཏོན་ཅིག་ཚོར་བ་བསམ་ཚུལ་བཤད་བསྡད་ཀྱི་ཡོད། ད་དེ་ག་ནང་བཞིན་ཅིག་གི་ད་ལྟའི་སྐབས་ནང་ལོགས་ལ། ཡུ་རོབ་ཁུལ་ཡུ་རོབ་ནང་ལོགས་ལ་དམིགས་བསལ་གྱི་ཧྥ་རན་སི། སྦེལ་ཇི་ཡམ། ཧོ་ལན་འདི་འདྲའི་སྒང་ནང་ལོགས་ལ་ཨ་ནི་སྤྱི་འཐུས་རྣམ་པ་གཉིས། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་ད་ལྟ་ཡང་བསོད་སྟོབས་ལགས། ཁོ་རང་གཉིས་དུ་ཆིབས་བསྒྱུར་ཅིག་ཕེབས་བསྡད་ཡོད་རེད། གཞུང་འབྲེལ་གྱི་ལས་རིམ་ཅིག་སྒང་ནས་ཨ་ནི་མཛད་སྒོ་ཆིབས་བསྒྱུར་ཅིག་ཕེབས་བསྡད་ཡོད་རེད། སོང་ཙང་སུད་སི་ནང་ལོགས་ལ་ག་དུས་ཕེབས་ཀྱི་ཡོད། ག་དུས་བཞུགས། ག་ཚོད་བཞུགས་ཀྱི་ཡོད། ཨ་ནི་མི་མང་ལ་ཡ་གསུང་བཤད་དང་དྲི་བ་དྲིས་ལན་གྱི་གོ་སྐབས་འདི་སྡིངས་ཆ་འདི་འདྲ་ག་དུས་ཡོད་མེད། ད་ང་ཚོ་སུད་སི་ནང་ལོགས་བསྡད་བསྡད་མཁན་དེ་ཚོ་གི་ཉུང་མཐའ་ལ་བདུན་ཕྲག་གཉིས། དེ་མེད་ན་བདུན་ཕྲག་གཅིག་སྔོན་ལ་ཧ་མ་གོ་ན་ང་ཚོ་ལས་ཀ་ལས་མཁན་གཞན་དབང་སྟབས་བསྟུན་ཅིག་ཡིན་དུས་ཙམ་པ། ཨ་ནི་དེ་རིང་ལས་རག་སང་ཉིན་ང་ཚོ་དུས་ཚོད་བཏོན་ཡ་དེ་དཔེ་ཁག་པོ་རེད། དཀོན་པོ་ཞེ་པོ་ཅིག་རེད། སོང་ཙང་གལ་ཏེ་གི་ཁོ་རང་གཉིས་སུད་སི་ནང་ལོགས་ལ། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་བསོད་སྟོབས་ལགས་ཁོང་ལ་ཁོ་རང་གཉིས་སུད་སི་ནང་ལ་ཕེབས་རྗེས་སུད་སི་མི་མང་མཉམ་དུ་མཇལ་འཕྲད་བྱས་རྗེས་དྲི་བ་དྲིས་ལན་དང་། ཨ་ནི་གསུང་བཤད་གནང་ཡག་གི་མཛད་རིམ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེའི་སྐབས་ནང་ལོགས་སོ་སོ་ཁོམ་གྱི་འདུག་ན་100%་བཅར་ཡག་ཡིན། གལ་སྲིད་ཀྱི་མ་ཁོམ་གྱི་ཡོད་ན། ཨ་ནི་ང་རང་ཐད་ཀར་རྒྱང་སྲིང་ཕར་ཚུར་སྐུ་ངོ་ལགས་རྣམ་པ་གཉིས་ཀྱིས་གསན་གྱི་ཡོད་ཀྱི་རེད། གཟིགས་ཀྱི་ཡོད་ཀྱི་རེད། སོང་ཙང་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་སྐུ་ངོ་ལགས་གཉིས་ལ་ཡ། དྲི་བ་དྲིས་ལན། དྲི་བ་ཟེར་ན་ད་དྲི་བ་རང་རེད། དྲི་བ་རང་ཅིག་བཀོད་ཡག་གི་འདོད་པ་རང་བྱུང་སོང་། གལ་ཏེ་སོ་སོ་སྐུ་ངོ་ལགས་གཉིས་ས་གནས་ལ་ཕེབས་ཀྱི་ཡོད་པ། ཨ་ནི་སོ་སོ་དུས་ཚོད་རང་ཁོམ་མེད་ན་དེའི་སྐབས་ནང་ལོགས་ལ་ད་རིང་ངས་དྲི་བ་བཀོད་རྒྱུ་ལ་འགྱུར་བ་གཅིག་གི་མེད། ད་རང་དྲི་བ་བཀོད་ཡག་ཡིན། ད་ཡིག་ཆ་ཨང་ཀི་39་དང་སྦྲགས་བྱས་ང་དྲི་བ་ཁ་ཤས་ཤིག་བཀོད་ཡག་ཡོད་རེད་བ། ད་ཡང་ང་ཚོ་ཡིག་ཆ་ཨང་39་ལབ་ཡོང་དུས་ཙམ་པ། རིགས་གཅིག་གིས་ཡིག་ཆ་ཨང་39་ཁས་ལེན་གྱི་ཡོད་པ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ། རིགས་གཅིག་གིས་ཡིག་ཆ་ཨང་39་ལ་ཁས་མ་ལེན་པ་དང་དེ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་མེད་པ་དེ་སྤྱི་མེས་ཕྱིན་ཚར་རེད་ཅེས་ནས་ཞུ་བསྡད་མཁན་རིགས་གཉིས་ཡོད། རིགས་གཉིས་ཀ་ལོགས་ལ་ལག་ཐལ་མོ་གཉིས་རྒྱག་ཅིག་འབུལ་གྱི་ཡིན། སྤྱི་འཐུས་གྲོས་ཚོགས་ནང་ནས་ད་རིང་ནས་བཟུང་ནས་ཡིག་ཆ་ཨང་39་གཙང་མ་ཆགས་ཚར་ཡོད་ཟེར་ཡོད་འདུག་དེ་སྒང་ལོགས་ལ་ང་ཨ་ནི་མི་མང་ཀླད་པ་འཁྲུག་ཡ་དང་མི་མང་གི་འཁྲུག་ཆ་དེ་པོ་བཟོ་ཡ་གི་འབད་བརྩོན་རྩ་བ་རང་ནས་མེད་རོ། ང་སྒེར་གཅིག་གི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ཡིག་ཆ་ཨང་39་འདི་དང་སྦྲགས་བྱས་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད། སོང་ཙང་འདི་ཡིན་དུས་ཙམ་པ་ད་རེས་ཡིག་ཆ་ཨང་39་འདི་དང་སྦྲགས། ད་ག་ནང་བཞིན་གནས་ཚུལ་མང་པོ་ཅིག་དང་སྦྲགས་བྱས་ང་དང་ང་སྒེར་དང་མཉམ་དུ་འབྲེལ་བ་ཡོད་དུས་ཙམ་པ། འབྲེལ་བ་ཆགས་ས་དེ་གང་ས། སྤྱི་འཐུས་རྣམ་པ་ཚོའི་དེའི་ནང་ལ་ས་གནས་ལ་ཕེབས་ཡོང་དུས། ཨ་ནི་འདི་ངའི་སྒེར་གྱི་དྲི་བ་ཡིན་མ་གཏོགས་ཡང་། ཡིག་ཆ་ཨང་39་ལ་རྒྱབ་སྐྱོར་མ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་གཉིས་ཀ་ལོགས་ལ་འདིའི་སྐོར་ལ་ངེད་ཀྱིས་གླེང་གཞི་བསླངས་བྱས། ཨ་ནི་སྤྱི་ཚོགས་འཁྲུག་ཆ་བདེ་པོ་བཟོ་ཡ་དང་སྤྱི་ཚོགས་ནང་ལོགས་ལ་བདེ་པོ་མ་ཡོང་བ་བཟོ་ཡ་དང་། སྤྱི་འཐུས་གྲོས་ཚོགས་ནང་ལ་ཐག་གཅོད་བྱུང་བཞག་པ་ལ་ཨ་ནི་གུས་བརྩི་ཞུ་གི་མེད་པ་གི་རྣམ་པ་འདི་འདྲའི་གང་ཡང་མེད་ད། འདི་ཡང་ངས་གསལ་པོ་ཞུས་བཞག་ཡོད། ད་བྱས་ཙང་ཡིག་ཆ་ཨང་39་འདི་དང་སྦྲགས་བྱས། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གི་སེམས་པ་ནང་ལོགས་ལ་ཕོག་ཐུག་ཞེ་པོ་ཅིག་ཕྱིན་ཡོད་རེད། རྒྱབ་སྐྱོར་ཞུ་མཁན་གྱི་སེམས་པ་ནང་ལོགས་ལ་ཕོག་ཐུག་ཕྱིན་ཡོད་རེད། རྒྱབ་སྐྱོར་མ་ཞུ་མཁན་སེམས་པ་ནང་ལོགས་ལ་ཕོག་ཐུག་ཕྱིན་ཡོད་རེད། རེད་བ། མདོར་བསྡུས་ནས་ངས་རྣམ་པ་ཚོ་ལ་ཡིག་ཆ་ཨང་39་འདི་སླེབས་སྟངས་འདྲ་པོ་འདི་རེད་བ། ཁྲིམས་ཞིབ་པ་གིས་སྤྱི་འཐུས་རྒྱུན་ལས་ཚོ་ལ་ཉེས་པ་ཅིག་བཏང་བྱས། ཨ་ནི་ཉེས་པ་དེ་སྤྱི་འཐུས་རྒྱུན་ལས་ཚོ་ངོས་ནས་ནི་སེམས་པ་ནང་ལོགས་ལ་མ་ཤོང་བ་བྱས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས་བྱས། གྲོས་གཞི་གྲོས་འཆར་དེའི་སྒང་ལོགས་ལ་སྤྱི་འཐུས་གསུམ་ཆ་གཉིས་ད་གང་ལྟར་32་ཅིག་གིས་སྤྱི་འཐུས་32་ཅིག་གིས་དེ་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་སྟོན་བྱས་མཚན་རྟགས་ཅིག་བརྒྱབ་བྱས་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་ཅིག་བཏང་བ་རེད། རེད་བ། དེའི་སྐབས་ནང་ལོགས་ལ་ཡིག་ཆ་ཨང་39་ནང་ལ་ཨ་ནི་གསང་དབང་གི་འོས་བསྡུ་ཟེར་ན་མི་འདུག་གང་ལྟར་ཡིག་ཆ་འདི་ལ་ཡང་རྒྱབ་སྐྱོར་བྱེད་ཅེས་མཚན་རྟགས་ཁྱེར་བརྒྱབ་བསྡད་མཁན་ད་ལྟ་སྤྱི་འཐུས་ཁྲ་ལི་མེ་ཞུ་དེ་རེད། མདོ་དོན་ན་ མདོ་སྨད་ནང་ནས་ཡོད། མདོ་སྟོད་དང་དགེ་ལུགས་སྤྱི་འཐུས་དང་ཞུ་མ་དགོས་པ་བྱས་རེད་བ། མདོ་སྨད་ནང་ནས་ཡོད་རེད། དབུས་གཙང་ནང་ནས་ཡོད་རེད། ཁྲ་ལེ་མེ་ཡ་གི་ཞུ་བསྡད་ཡོད་རེད་བ། གལ་ཏེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་སུ་རུང་ལ་ཡ་ཆ་བཞག་བྱས། ཨ་ནི་ཁྲིམས་ཞིབ་པ་སྤྱི་འཐུས་རྒྱུན་ལས་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ནང་ནས་གསུམ་ཀ་ཕུད་ཆོག་གི་མ་རེད། གསུམ་ནང་ནས་གཅིག་ཕུད་ཡག་གི་ཐོབ་ཐང་ཡོད་རེད། དེ་ཡིན་པ་ལ་ཆ་ལ་བཞག་པ་ཡིན་ན་རེད་བ། ཨ་ནི་ནོར་བ་དེ་ནོར་ཚར་བ། སྤྱི་འཐུས་གསུམ་ཆ་གཉིས་ཀྱིས་ནོར་བ་རེད་བ། ད་ག་ད་ཟམ་གདོང་རིན་པོ་ཆེ་བཀའ་བརྩི་གི་ཡོད་ན། མདོ་སྟོད་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱིས་ཟམ་གདོང་རིན་པོ་ཆེ་བཀའ་ལ་དགག་པ་རྒྱག་དགོས་རེད། དེ་ནོར་མེད། ཁོང་ཚོ་ངོས་ནས་ནི། ཨ་ནི་ཡང་མདོ་སྨད་དང་དབུས་གཙང་སྤྱི་འཐུས་རིགས་གཅིག་གིས་ང་ཚོ་ནོར་བཞག་ཟེར་ནས་གསུང་གི་ཡོད་རེད་བ། ནོར་བཞག་བྱས་བྱས་མི་མང་ལ་གསུང་བ་ཙམ་གྱིས་འགྲིག་གི་ཡོད་མ་རེད། རྣམ་པ་ཚོ་ངོས་ནས་ནི་ནོར་བ་ཡིན་ན་ཨ་ནི་སོ་སོ་གི་ཞབས་བཀྱག་འདི་སྟོང་པ་བྱས་བྱས་རྩ་དགོངས་ཞུ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་རྣམ་པ་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་རེས་ལོ་གཅིག་ཨ་ནི་སྤྱི་འཐུས་འཁོད་རྗེས་ཡོང་བཞག་པའི་སྤྱི་འཐུས་གསར་པ་དེ་འདྲ་གང་ཡང་མ་རེད། རྣམ་པ་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡུན་རིང་པོ་བཞུགས་བཞུགས་པ་རེད། བོད་མི་མང་གི་རྩ་ཁྲིམས་འདི་ཡུན་རིང་པོ་ཞེ་པོ་ཅིག་བེད་སྤྱོད་བཏང་བྱས་ཁ་ལ་འཁྱེར་བྱས་ལག་པ་ལ་འཁྱེར་བྱས་ཡུན་རིང་པོ་ཞེ་པོ་ཅིག་བཞུགས་པ་རེད། དེ་འདྲའི་གང་ཟག་གཅིག་གི་ཐོག་ནས་ནོར་གྱི་ཡོད་ན་ཨ་ནི་རྩ་དགོངས་ཞུ་དགོས་རེད། ང་ཚོ་ནོར་བཞག་བྱས་རྩ་དགོངས་ཞུ་དགོས་ཀྱི་རེད། སོང་ཙང་དེ་མིན་པ་བྱས་ཨ་ནི་གཅིག་གིས་ནོར་ནས་ཁ་གིས་ནོར་སོང་ལབ་ཁ་བྱས། དོན་རྡོག་པོ་ཕ་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཞུས་བྱས་ཨ་ནི་རྙོག་དྲ་མང་པོ་ཅིག་བསླངས་བྱས་མི་མང་མང་པོ་ཅིག་བརྡབ་གསིག་ཕྱིན་པ་རེད་བ། ལྷག་པར་དུ་ང་འདྲ་བོ་བྱས་ན་2020གི་འོས་བསྡུ་འདི་དང་སྦྲགས། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ནག་ཉེས་བཀོད་སྟངས་འདི་དང་སྦྲགས། ཡིག་ཆ་ཨང་39འདི་དང་སྦྲགས་བྱས་ང་དང་ངའི་ནང་མི་གི་མི་ཚེ་འདི་རེད་བ། དུས་མེད་ན། དུས་མེད་ན། འདམ་བག་དཀྱིལ་ལ་གཡང་དཀྱིལ་ལ་གཡུག་རེད། ང་རང་གངས་རྩེ་ཡག་གི་སྤུ་གུ་གཅིག་བྱས། དེའི་ནང་ནས་ང་རང་ཨུ་ཚུགས་ཚ་པོ་བྱས། དེའི་ནང་ནས་སོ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 ་ལ་ཡང་གདེང་སྤོབས་ཡོད་མཁན་དེ། སོ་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 ལ་ཡང་ཡིད་ཆེས་ཡོད་མཁན་གྱི་མི་གཅིག་གང་ལྟར་ལམ་ཁ་འདིའི་ནང་ལོགས་ལ་འགྲོ་ཐུབ་ཀྱི་འདུག་ན་གོམ་པ་བརྒྱབ་ནས་འགྲོ། ལམ་ཁ་འདིའི་ནང་ལོགས་ལ་རྒྱུག་ཐུབ་ཀྱི་འདུག་ན་རྒྱུག་ཤར་གློད་ནས་འགྲོ། གང་ལྟར་ལམ་ཁ་འདིའི་ནང་ལོགས་ལ་གོམ་པ་བརྒྱབ་ནས་འགྲོ་མ་ཐུབ། རྒྱུག་ཤར་གློད་ནས་འགྲོ་མ་ཐུབ་ན་གོམ་ཤུགས་སྤོས་ནས་ཡིན་ན་འགྲོ་བྱས། ད་ལྟ་ང་ཨ་ནི་ང་ངའི་སྐྱེ་དམན་ངའི་སྤུ་གུ་གཉིས་ཧྲ་ཏག་ཏག་གནས་སྟངས་འདིའི་སྒང་ནས་མཐར་ཕྱིན་ཧྲ་ཏག་ཏག་བསྡད་བསྡད་དགོས་ཀྱི་དེ་འདྲས་ཀྱི་གནས་སྟངས་ཆགས་ཡོད་དུས་ཙམ་པ། ད་ངེད་ཀྱི་དྲི་བ་མ་དྲིས་སྔོན་ལ་འདི་གི་ལོ་རྒྱུས་ཅིག་བཤད་དགོས་པ་རེད། སྤུ་གུ་ཁོག་པ་ནང་ལ་ཆགས་ཡོང་དུས་ག་འདྲས་ཆགས་པ་རེད། འདི་ཚོ་ཚང་མ་ཅིག་བཤད་དགོས་པ་རེད། སོང་ཙང་ཡིག་ཆ་ཨང་39འདི་སྤྱི་ཚོགས་ནང་ལོགས་ལ་ཁས་མ་ལེན་གྱི་འཇོག་གི། ཨ་ནི་སྐྱབས་མགོན་རིན་པོ་ཆེ་པའི་བཀའ་ཕེབས་རེད། དེ་ཡང་སྤྱི་མེས་ཕྱིན་ཚར་རེད་བྱས་ཅིག་གསུངས་བསྡད་ཡོད་རེད། ད་རྣམ་པ་གཉིས་ས་གནས་ས་ཐོག་ནང་ལོགས་ལ་ཕེབས་ཡོང་དུས་ག་དེ་ང་སྐབས་དེ་དུས་རྣམ་པ་གཉིས་མཉམ་དུ་ལ་ཐུག་འཕྲད་ལ་སླེབས་ཡག་གི་གོ་སྐབས་བྱུང་བ་ཡིན་ན་ངའི་དྲི་བ་འདི་ལ་འགྱུར་བ་མེད་ད་རང་ཡིན། ང་རང་མི་སྒེར་པ་ཅིག་ཡིན། ཨ་ནི། ནམ་རྒྱུན་དུ་དོགས་པ་འདི་སླེབས་བསྡད་ཀྱི་ཡོད། སེམས་པ་ནང་ལོགས་ལ་རེད་བ། ད་རིང་རྣམ་པ་གཉིས་ཀྱིས་ངའི་སེམས་པ་ནང་གི་དོགས་པ་འདི་གཙང་མ་བཟོ་ཡག་གི་རེ་བ་ཡོད། སོང་ཙང་། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིག་ཆ་ཨང་39འདི་འདྲ་རང་བྱས་རྙོག་དྲ་མང་པོ་ཅིག་བསླངས། སྤྱི་འཐུས་གྲོས་ཚོགས་ཡུན་རིང་པོ་ཅིག་ཚོགས་མ་ཐུབ་ཡོང་དུས། སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གྱིས་མཉམ་དུ་ལ་རྒྱུན་ལས་ཅིག་བྱས་རྗེས། སྤྱི་འཐུས་རྣམ་པ་ཚོ་གིས་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་ཞུ་ཅིག་ཕུལ་བ་རེད། སྙན་ཞུ་འདིའི་གི་ལན་འདེབས་ནང་ལོགས་ལ་ད་མི་མང་པོ་ཅིག་གིས་རྒྱབ་སྐྱོར་མ་བྱེད་མཁན་མང་པོ་ཅིག་གིས་ད་རང་གསུངས་བསྡད་ཡོད་རེད། བཀའ་ག་རེ་ཕེབས་ཡོད་རེད་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་རྩ་ཁྲིམས་ནང་ལོགས་ལ་ག་འདྲས་བཀོད་འདུག་ན་དེ་འདྲས་རང་ཕེབས་པ་ཡིན་ན་ཐུགས་མཉེས་པ་ཡོང་གི་རེད་བ་བྱས་རྗེས་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་རེད་གསུང་གི་ཡོད་རེད། ངའི་གི་ད་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་དྲི་བ་འདི། སྐབས་དེ་དུས་ཀྱི་ཚོགས་ཆུང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་ཞུ་ཕུལ་འདུག་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་སྟངས། ཁྲིམས་ཞིབ་པ་འཕོ་འགྱུར་འགྲོ་སྟངས། ཁྲིམས་ཞིབ་པ་ཡར་ཡོང་སྟངས། དེ་ཚོ་ཆ་ཚང་ཅིག་ཞུས་ཡོད་དང་ཡོད་མ་རེད། ག་དེ་དེ་ཚོ་ཞུས་ནས་སྐྱབས་མགོན་རིན་པོ་ཆེ་ཁྱེད་ནི་རྩ་ཁྲིམས་ནང་ལོགས་ལ་ག་འདྲས་འཁོད་ཡོད་ན་དེ་འདྲ་རང་ཕེབས་དགོས་ཀྱི་ཡོད་ལབ་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ཡིག་ཆ་ཨང་39ལ་རྒྱབ་སྐྱོར་མ་གནང་མཁན་དང་དེ་ཚོ་གིས་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད། དེ་ཚོ་གིས་ད་ལྟ་བར་དུ་ནང་ལོགས་ལ་དེ་ལ་ཡང་གནས་ཚེ་དེ་ལ་ཡང་གལ་ཆེ་བསྡད་ནས་དགག་པ་རྒྱག་ཡ་འདི་ལ་རྗེས་སུ་ཡི་རང་ཡོད། སོང་ཙང་འདི་རྗེས་ད་རེས་ས་གནས་ས་ཐོག་ནང་ལ་ཕེབས་ཚར་བའི་རྗེས་ལ་གསལ་པོ་ཅིག་བཟོ་རོགས་གནང་། གང་ཟེར་ན་ང་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ངས་ད་གིན་ལབ་པ་ནང་བཞིན། ཡིག་ཆ་ཨང་339་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ནག་ཉེས་ཕོག་པའི་གི་བརྒྱུད་རིམ། ད་ག་ནང་བཞིན་འོས་བསྡུ་2020གི་འོས་བསྡུ་འདི་དང་སྦྲགས་བྱས་ང་དང་ངའི་ནང་མི་དུས་མེད་ན། གཡང་གི་ནས་མར་གཡུག་འདམ་བག་གི་ནས་མར་གཡུག་ཡག་གི་འབད་བརྩོན་འགྲོ་དང་འགྲོ་བཞིན་པ་རེད། གལ་ཏེ་ང་མི་གཞན་པ་ནང་བཞིན་དཀྱུས་མ་བྱས་ན་ད་ལས་ང་མ་ནག་པོ་ནག་རྐྱང་རེད་ད། ངའི་ནང་མི་གི་ལམ་ཁ་འགག་རེད། མ་འོངས་པ་མདུན་ལམ་འགག་རེད། ངའི་མི་ཚེ་གི་མདུན་ལམ་འགག་རེད། མ་འོངས་པ་གི་ག་རེ་ཡིན་ན་ད་ང་ནག་པོ་ནག་རྐྱང་ཅིག་ཆགས་པ་རེད། འོ་ཙང་འདི་འདྲའི་གི་གཅིག་གི་དཀའ་ངལ་འདི་ང་སྒེར་གཅིག་ལ་འཕྲད་ཡོད་རེད། བོད་མི་ས་ཡ་དྲུག་ནང་ནས་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་བལ་འབྲུག་གསུམ་བོད་མི་སུ་གཅིག་ལ་འཕྲད་ཡོད་མ་རེད། ད་ང་ལ་འཕྲད་པ་རེད་བ། སོང་ཙང་འདི་ང་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ་ངས་སྒེར་གྱི་རྣམ་པ་ཚོ་ལ་དྲི་བ་ཡིན། དེ་གཅིག་བྱས། དེ་ནས་དེའི་རྗེས་ལ་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ཨ་ནི་ལས་རིམ་རྣམ་གཞག་དང་སྦྲགས་བྱས་ཟམ་གདོང་རིན་པོ་ཆེ་ལ་ཡ་འབོད་སྐུལ་གྱི་ངོ་བོ་ཟེར་ན་མི་འདུག་བསམ་འཆར་གྱི་ངོ་བོ་ཟེར་ན་མི་འདུག་མ་འོངས་པ་འདི་འདྲའི་མ་གནང་རོགས་བྱས་བྱས་བྱས་ད་གང་ལྟར་སྐར་མ་གཉིས་གསུམ་གྱི་བརྒྱུད་རིམ་ནང་ལོགས་ལ་མང་པོ་ཅིག་གསུངས་པ་རེད། དེ་ལ་བརྟག་བྱས། དེ་ལ་སྣང་བ་མ་འགྲོ་བ་བྱས། དེ་ལ་ཡང་བརྟག་བྱས། ལས་རིམ་རྣམ་གཞག་སྒང་ལ་ལས་རིམ་རྣམ་གཞག་བཏོན་བྱས། སྤྱི་འཐུས་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་དགག་པ་ཞིག་རྒྱག་བྱས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་རྒྱ་མིས་གསོད་པ་རེད། ཨ་ནི་རྒྱ་མི་གིས་ད་ལས་བྱེད་དང་མཉམ་དུ་ལ་བཀའ་བློན་སྦུག་ཕེབས་པ་རེད། ཅིག་མང་པོ་ཅིག་བྱས་བྱས་གང་ལྟར་སྤྱི་འཐུས་གྲོས་ཚོགས་ཡང་བསྐྱར་ཚོགས་མ་ཐུབ་རེད། མི་མང་མང་པོ་ཅིག་བརྡབ་གསིག་ཞེ་པོ་ཅིག་བསླངས་པ་རེད། མདོར་བསྡུས་ནས་གཡས་སྐོར་གཡོན་སྐོར་ག་རེ་བརྒྱབ་པ་ཡིན་ན་མདོར་བསྡུས་ནས་ཨ་ནི་མཐའ་མ་དེའི་ནང་ལོགས་ལ་འདི་གི་རྒྱུ་འབྲས་འདྲ་པོ་འདི་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ད་གང་ལྟར་ཅིག་གི་ད་ངས་ཚང་མ་བཤད་བསྡད་ན་ཡུན་རིང་པོ་འགྲོ་གི་རེད་བ། མདོར་བསྡུས་ནས་མཐའ་མ་དེ་རུ་སླེབས་ཡོང་དུས་མཐའ་མ་དེ་རུ་སླེབས་ཡོང་དུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གཙང་མ་ཡིན་པའི་བཟོ་འདྲ་པོ་ཡིན་པའི་བཟོ་འདྲ་པོ་རེད་ད། ཆ་ཚང་མ་ཡིན་པའི་བཟོ་འདྲ་པོ། ཨ་ནི་ཁོ་རང་ལ་ཡང་ནག་ཉེས་བཀོད་བཞག་མཁན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ཨ་ནི་ད་རེས་ཡང་བཀའ་ཤག་གི་བདེ་སྲུང་བཀའ་བློན་བརྒྱུད་བྱས་ཉམས་ཞིབ་ཀྱི་ལས་བསྡོམས་འདི་འདྲ་ཞིག་སླེབས་པ་རེད། སོང་ཙང་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཁོ་རང་འདྲ་པོ་བྱས་ན་རྒྱ་མིས་གསོད་པ་མིན་པ་ཅིག་དང་ཅིག་གང་ལྟར་འདི་འདྲའི་གི་སྨོན་ལམ་ཡོད་བྱས་བྱས་ཨ་ནི་འདི་འདྲའི་ཅིག་བཞག་བཞག་པ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་འདི་སྒང་ལོགས་ལ་ཤུགས་ཆེན་པོ་འདི་འདྲའི་དགག་པ་འདི་འདྲའི་གང་ཡང་ཡོད་མ་རེད། དེའི་སྐབས་ནང་ལོགས་ལ་སྤྱི་འཐུས་མང་པོ་ཅིག་གིས་གལ་ཏེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་མིས་གསོད་པ་ཡིན་ན་ང་ཚོ་གྲས་འདི་ཚོ་སྤྱི་འཐུས་ནང་ལོགས་བསྡད་ཐུབ་ས་མ་རེད། བྱས་ཙང་ཚད་མཐོན་པོ་སྒང་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཤད་བསྡད་མཁན་ཚང་མ་ལོ་འཇམ་ཐིང་ངེ་ཞུས་བྱས་གང་ལྟར་ཅིག་གིས་ནད་པ་ནད་ཆོད་ས་ལ་ཨེམ་ཆིས་ནད་མ་ཆོད་པ་དེ་འདྲ་གང་ཡང་མི་འདུག་ཟེར་མཁན་གྱི་གཏམ་དཔེ་འདྲ་བོ་ཅིག་ཆགས་པ་རེད། རེད་བ། ད་རིང་དེའི་ནང་ལོགས་ལ་མི་དོ་བདག་གཅིག་གི་གནས་ཚུལ་གཅིག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རེད་བ། དེ་སྔོན་ལ་ལབ་དགོས་ད་སྤྱི་ཚོགས་ནང་ལ་ཤེས་ཀྱི་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་དེའི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་དམངས་གཙོ་གི་ལྷ་ཁང་གཅིག་རེད། ང་རང་ཚོའི་མི་མང་གིས་བདམས་བཞག་པའི་སྐུ་ཚབ་རྣམ་པ་ཚོ་ཕ་གིར་ཕེབས་ཡོད་རེད། དེ་འདྲའི་གཅིག་སྒང་ལོགས་ལ་གང་ཟག་གཅིག་གིས་ཚད་མཐོན་པོ་སྒང་ནས་གདེང་སྤོབས་མཐོན་པོའི་སྒང་ནས་གདོང་གཏད་པའི་སྒང་ནས་རྒྱ་མི་གི་སོ་པ་ཁྲིད་ནས་འགྲོ་རེད་བྱས་བྱས་བཤད་བསྡད་མཁན་གཅིག་གིས། དེ་འདྲའི་གཅིག་བཤད་ཐུབ་ས་ལ་སྤྱི་འཐུས་གྲོས་ཚོགས་ཀྱི་སྡིངས་ཆ་འདིའི་སྒང་ནས་མི་མང་ལ་ཨ་ནི་ངའི་ངོས་ནས་ནི་གང་ལྟར་ཚོར་བ་སླེབས་ན་འདྲ་འདུག་ང་རྒྱལ་སླེབས་ན་འདྲ་འདུག་མི་རྟག་པ་ཅིག་རེད། སོང་ཙང་ཁ་ནས་ཡང་དེ་འདྲས་ཐོན་པ་རེད། དེ་ལ་ཡང་དགོངས་དང་ཐུགས་དེ་བྱས་ནས་ཞུ་མ་ཐུབ་པའི་རྒྱུ་མཚན་གཙོ་བོ་གཅིག་ག་ནས་འཕྲད་པ་རེད། དེ་ག་རེ་བྱས་ནས་ཞུ་གསུང་ཡོད་མ་རེད། དེ་མ་གསུང་བ་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ག་འདྲས་ཁས་ལེན་པ་རེད། སོ་སོ་རང་བྱས་ན་སྐབས་དེ་དུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ངོ་ཡང་ཤེས་ཀྱི་མེད། ངོ་ཤེས་མེད་ཟེར་ན་མ་ཕན་རེད་བ། ནམ་ཞིག་དུས་རྒྱུན་དུ་ཐད་ཀར་རྒྱང་འཕྲིན་གཏོང་འདི་འདྲའི་སྒང་དང་ངོ་དེབ་འདི་འདྲ་ནང་མཐོང་བསྡད་དགོས་རེད་མ་གཏོགས་མཉམ་པོ་ལ་བསྡད་ཅིག་ཇ་ཅིག་བཏུང་ཅིག་སྐད་ཆ་བཤད་ཡག་གི་རྩ་བ་རང་ནས་ལོ་རྒྱུས་མེད། རྩ་བ་རང་ནས་ཐུག་མྱོང་མེད། ཡིན་ན་སྐབས་དེ་དུས་མི་གཅིག་ལ་ཚད་མཐོ་པོ་འདི་འདྲའི་གཅིག་གིས་ནག་ཉེས་ཅིག་བཀོད་ཡོང་དུས་ནག་ཉེས་བཀོད་མཁན་དེ་གིས་ཁུངས་སྐྱེལ་དགོས་ཀྱི་རེད་བ། གལ་ཏེ་ཁུངས་སྐྱེལ་མ་ཐུབ་པ་ཡིན་ན་མི་དེ་གཙང་མ་རེད། མི་དེ་ལ་ཐུབ་ཚོད་བཏང་བ་རེད་བ། མི་དེ་ལ་ཡང་གདོང་པ་ལ་བལྟས་ནས་བརྙས་བཅོས་ཅིག་བཤད་པ་རེད་བ། སོང་ཙང་དེ་འདྲའི་གི་ངོ་བོ་ལ་བལྟས་རྗེས་ང་རང་འདྲ་བོ་བྱས་ན་སྐབས་དེ་དུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཡང་རྒྱབ་སྐྱོར་བྱས་རྗེས། འདི་ལངས་ཕྱོགས་འདི་ཚོ་དེ་འདི་ཚོ་འགྱུར་བ་ཅིག་འགྲོ་དགོས་འདུག་ང་ཚོ་སྤྱི་འཐུས་ནང་ནས། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་ཚོ་གི་དེ་འདྲའི་གྲས་འདི་ཚོ་འགྱུར་བ་ཅིག་འགྲོ་དགོས་འདུག་བསམ་པ་རང་ཞིག་དྲན་རྗེས། སྐབས་དེ་དུས་ངས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཡང་རྒྱབ་སྐྱོར་བྱས་པ་རེད། དེ་གི་རྣམ་པ་ལ་བལྟས་རྗེས་ང་འདྲ་བོ་སྒེར་གཅིག་ལ་ དངོས་གནས་དྲང་གནས་ཅིག་གི་སྡུག་པོ་མང་པོ་ཞིག་མྱངས་མྱོང་ཡོད། ལུས་ཀྱི་ཐོག་ནས་རེད། དམིགས་བསལ་གྱི་སེམས་པའི་ཐོག་ནས་སེམས་ཁམས་རིག་པ་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་མཁན་གང་ཟག་ཅིག་སོང་ཙང་ངས་ཀྱི་འབྲེལ་བ་ཡོད་ཞུ་དགོས་རྒྱུ་མཚན་འདི་དེ་མ་གཏོགས་མི་མང་དཀྱིལ་ལ་ཡ་རྙོག་དྲ་བསླང་ཡ་དང་མི་མང་དཀྱིལ་ལ་ཡ་ཅིག་གི་ང་རང་འཁྲུག་ཆ་དོད་པོ་བཟོ་ཡ་གི་རྒྱུ་མཚན་རྩ་བ་རེད་མེད། འདི་ངའི་སྒེར་གཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་ཨ་ནི་ག་ལབ་དགོས་རེད། སྤྱི་འཐུས་རྣམ་པ་ཚོ་དང་མཉམ་དུ་ལ་ང་སྒེར་གཅིག་གི་འབྲེལ་བ་ཅིག་ཆགས་ཡོང་དུས། ང་སྒེར་གྱི་མི་ཚེ་དང་འབྲེལ་བ་ཆགས་ཡོང་དུས། ངེད་ཀྱི་ན་ཟུག་ཅིག་ཡོད་ར། ན་ཟུག་དེ་ཡང་ད་གཙང་མ་རོགས་ཅིག་ཆགས་མེད། སོང་ཙང་གཙང་མ་མ་ཆགས་ཡོང་དུས་ཙམ་པ་ངེད་ཀྱི་འདི་དྲི་བ་དྲི་ཡ་འདི་ངེད་ཀྱི་བདག་དབང་རེད་བསམ་ས་རུ་བྱས་བྱས་དྲི་གི་ཡོད་མ་གཏོགས། འདི་ཡང་ད་ཡིག་ཆ་ཨང་339་ལ་རྒྱབ་སྐྱོར་མ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་གཉིས་དང་འབྲེལ་བ་གང་ཡང་དགོས་ཀྱི་མེད། ད་འདི་སྤྱི་འཐུས་གྲོས་ཚོགས་ནང་ནས་གཙང་མ་བཟོས་པ་རེད། ནད་པ་ནད་ཆོག་ས་ལ་ཨེམ་ཆི་ནད་མ་ཆོག་གང་ཡང་དགོས་ཀྱི་མེད། ང་རང་འདྲ་བོ་ཅིག་ན་འདི་ངས་ཡང་གསལ་བོ་བཟོས་ཀྱི་ཡིན། ད་སོང་ཙང་འདི་འདྲའི་ཅིག་སྒང་ནས་དྲི་བ་གཅིག་དེ་ཡིན། ད་དྲི་བ་ཡོད་ཡ་ད་མང་པོ་ཅིག་ཡོད་རེད་བ། ཡིན་ན་དྲི་བ་ད་ང་གཅིག་གཅིག་དྲི་བ་གཅིག་བཀོད་བྱས་ཨ་ནི་ད་ག་རང་བཞག་ཡ་ཡིན། ད་དྲི་བ་གཞན་པ་གཅིག་ནང་ལོགས་ལ། ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ནམ་ཞག་དུས་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་ལ། ད་ལྟ་བར་དུ་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་བཟོ་ཡ་ཁོ་རང་ལ་དུས་ཚོད་ཞེ་པོ་ཅིག་འགོར་སོང་། ད་ལྟ་བར་དུ་འགོར་སོང་། ད་སྒྲོམ་གཞི་འདི་ལྷག་ཏག་ཏག་ཡོད། མོ་ཊ་དང་ཁེ་མེད་མ་སོང་ན་འཁོར་ལོ་ཚང་མ་ཡག་ཐག་ཆོད་ཡོད། ད་འགྲོ་ཆོག་ཆོག་ཡིན་ཅེས་ཅེས་གསུང་གི་ཡོད་རེད། གཅིག་གཉིས་པ་འདིའི་སྒང་ལོགས་ལ། ད་ང་རང་ཚོ་བཀའ་ཤག་ངོས་ནས་ནི་སོ་བོན་ལབ་དགོས་ར། འབྲུ། ཆ་ཚང་ཞིང་ཁ་དམག་ཚོས་འབྲུ་ཚང་མ་བཏབ་བཞག་ཡོད། ད་སྐྱེ་ཡ་གཅིག་པོ་ལྷག་བསྡད་ཡོད་གསུང་གི་ཡོད་རེད། ད་ང་འདྲ་བོ་བྱས་ན་མི་དཀྱུས་མ་ཅིག་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་མཉམ་དུ་ལ་ཐག་ཉེ་པོ་བྱས་བྱས་བསྡད་ཡ་གི་ཧ་ལམ་དུས་ཚོད་དཀོན་པོ་ཞེ་པོ་ཅིག་རེད། ད་རྣམ་པ་གཉིས་འདྲ་པོ་ཅིག་ཡིན་ན་སྤྱི་འཐུས་བྱས། བཀའ་ཤག་མཉམ་དུ་ལ་ཐག་ཉེ་པོ་བྱས་ནས་བཞུགས་བསྡད་མཁན། བཀའ་ཤག་གི་འཆར་གཞི་དང་བཀའ་ཤག་གི་ལས་གཞི་དང་ཚང་མ་རྒྱུས་ཡོད་ཡོད་སྡོད་མཁན། དེ་འདྲའི་ཅིག་གི་གང་ཟག་ཅིག་ཡིན་པའི་ཆ་ནས་རྣམ་པ་གཉིས་ལ། ད་འོ་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི། སྔོན་མ་ཡིན་ན། 2011་གི་སྔོན་ཕར་སྔོན་མ་འདི་འདྲའི་སྐབས་ནང་ལོགས་ལ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་བཙུགས་མཁན་ཟེར་ན་མི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྷག་ཏག་ཏག་བཟོ་མཁན་ཟེར་ན་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། དེའི་རྗེས་ལ་ད། རྗེ་བཙུན་ཐུབ་བསྟན་ལགས་རེད། དེ་རྗེས་ལ་ནི་བསོད་ནམས་སྟོབས་རྒྱལ་ལགས་རེད། དེ་རྗེས་ལ་ནི་ཟམ་གདོང་རིན་པོ་ཆེ་ལགས་རེད། དེ་འདྲས་ཅིག་གི་མང་པོ་ཅིག་མཁས་དབང་མང་པོ་ཅིག་གིས་ཨ་ནི་ཞབས་ཕྱི་ཞུས་བྱས་ཕེབས་བསྡད་མཁན། ཁོང་རྣམ་པ་ཚོ་གི་སྐབས་ནང་ལོགས་ལ་ད་ངས་སྐྱབས་མགོན་རིན་པོ་ཆེ་མཚན་འབོད་མི་དགོས་ཐོག་ནས། ད་ཁོང་རྣམ་པ་ཚོ་གི་སྐབས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་ཡང་དག་པ་ཆགས་ཡོད་མ་རེད་པས། སྒྲིག་གཞི་འདི་སྒྲོམ་གཞི་འདི་ཡག་པོ་ཡོད་མ་རེད་པས། གལ་ཏེ་མེད་པ་ཡིན་ན། ཨ་ནི་རྣམ་པ་ཚོ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་ནང་ལོགས་ལ་ཕྱག་ལས་གནང་བྱས་སྤྱི་འཐུས་གནང་བྱས་བཞུགས་བཞག་མཁན་གང་ཟག་འདི་འདྲས་ཅིག་ཡིན་དུས་ཙམ་པ། དེའི་སྐབས་ནང་ལ་སྒྲོམ་གཞི་འདི་ཡག་པོ་མི་འདུག་ག་རེ་བྱས་ནས་གསུང་ཐུབ་ཡོད་མ་རེད། རྣམ་པ་ཚོ་མི་མང་གི་སྐུ་ཚབ་རེད། གལ་ཏེ། རེད་བ། སྐབས་དེ་དུས། ཟམ་གདོང་རིན་པོ་ཆེའི་སྐབས་དང་ད་དེ་སྔོན་གྱི་ད་ལྟ་ངས་གོང་དུ་ལབ་པ་ནང་བཞིན། ཁོ་རང་ཚོ་གི་སྐབས་ཀྱི་སྒྲོམ་གཞི་འདི་སྒྲོམ་གཞི་ཡང་དག་པ་ཡིན་པ་ཡིན་ན། ཨ་ནི། ད་ལྟའི་སྐབས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ལ་མི་མང་གི་ཚབ་ཅིག་ཡིན་པའི་ཆ་ནས་རྣམ་པ་ཚོ་གི་ད་ལྟའི་གི་སྒྲོམ་གཞི་འདིའི་སྒང་ལོགས་ལ། ཨ་ནི། ཡག་ག་ག་རེ་ཡོད། སྔས་མ་གི་འདིའི་སྒང་ནང་ལོགས་ལ་ལེགས་མ་ལེགས་པ་ག་རེ་སྡུག་ག་ག་རེ་ཡོད། འཐུས་ཤོར་ཕྱིན་བཞག་པ་ག་རེ་ཡོད། འདི་འདྲའི་སྒང་ལོགས་ལ། རྣམ་པ་ཚོ་གི་དྲི་བ་ག་རེ་བྱས་ནས་བཀོད་ཐུབ་ཡོད་མ་རེད། ངས་ནི་རྣམ་པ་ཚོ་གི་དྲི་བ་བཀོད་མཐོང་མ་སོང་ང་། སྤྱི་འཐུས་གྲོས་ཆོད་རབ་དང་རིམ་པ་བལྟས་བྱས་འགྲོ་བསྡད་མཁན་གང་ཟག་ཅིག་རེད་བ། ད་ཡང་གཞན་པ་གཅིག་ནང་ལ་ད་གིན་ངས་ད་འདི་དང་འགྲམ་དུ་བསྒྲགས་བྱས། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཅིག་གི་ལས་འགན་ཅིག་ཡིན་པའི་ཆ་ནས། ད་ང་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འབྲས་བུ་ལྟ་བུའི་ཁ་མེད་སོན་དང་ཁེ་མེད་མ་སོང་ན་ཞིང་ཁ་དང་ཁེ་མེད་མ་སོང་ན་རྨོ་བྱས་བཏབ་བྱས་ད་འབྲུ་སྐྱེ་ཡ་གཅིག་པོ་ཅིག་ལྷག་བསྡད་ཡོད་བྱས་ནས་གསུངས་བསྡད་དགོས་པ་རེད། སོང་ཙང་ང་ཚོ་འདྲ་བོ་བྱས་ན་མི་དཀྱུས་མ་ཅིག་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། ཐག་རིང་པོ་བཀའ་ཤག་དང་མཉམ་དུ་ཐག་རིང་པོ་བསྡད་མཁན་ཅིག་རྣམ་པ་ཚོ་བཀའ་ཤག་དང་མཉམ་དུ་ལ་ཐག་ཉེ་པོ་ཡོད་མཁན། བཀའ་ཤག་གི་སྲིད་ཇུས་ལས་གཞི་ཚང་མ་མཁྱེན་བསྡད་མཁན་གྱི་མི་ཅིག་ཡིན་པའི་ཆ་ནས། འབྲས་བུ་ག་རེ་བཏབ་ཡོད་རེད། ཞིང་ཁ་ག་པར་རྨོས་ཡོད་རེད། ཞིང་ཁ་འདིའི་ནང་ནས་འབྲས་བུ་ག་རེ་སྐྱེ་གི་ཡོད་རེད། ད་ཡང་འདི་མ་གསུང་རོགས་བྱེད་ཞུ་ཡ་ཡིན་རེད་བ། འདི་དྲི་བ་འདི་ང་ལ་རེད་མི་འདུག་དྲི་བ་འདི་མི་གཞན་པ་ལ་རེད་འདུག་ངས་མི་གཞན་པ་ལ་སུ་གཅིག་ལ་མེད། རྣམ་པ་གཉིས་ཀ་རང་རང་ཡིན། ག་རེ་ཟེར་ན། འདི་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་སྤྱི་ཚོགས་དྲ་ལམ་ཡིན་ན་རེད། ག་བ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་ག་བ་ཡིན་ན་འདི་འདྲའི་གསུང་དགོས་ཀྱི་བརྒྱུད་རིམ་ལ་བལྟས་བྱས། ང་རང་ཚོ་གི་སྐུ་ཚབ་ཚོ་སྤྱི་འཐུས་རྣམ་པ་ཚོ་རེད། རྣམ་པ་ཚོ་གིས་ང་རང་ཚོ་མི་མང་གི་ཚབ་ཅིག་འཁྱེར་བྱས་དེའི་སྐབས་ནང་ལོགས་དྲི་བ་བཀོད་པ་མ་མཐོང་ཡོང་དུས། ད་རིང་རྣམ་པ་ཚོ་ལ་ཡ་ངས་དྲི་བ་དེ་བཀོད་ཀྱི་ཡོད། ག་ཚོད་རྣམ་པ་ཚོ་གིས་དངོས་གནས་དྲང་གནས་འབྲུ་བཏབ་པ་དང་ཞིང་ཁ་རྨོས་པ་དང་འབྲུ་སྐྱེ་གི་ཡོད་པ་རྣམ་པ་ཚོ་མཁྱེན་གྱི་ཡོད་ན་ནི། དགོངས་དག་ཞུ་ཡ་ཡིན། ང་ལ་གལ་ཀུ་ཅིག་ཞུ་ཡ། ང་གལ་ཀུ་ཅིག་ལབ་ཡ་གལ་ཀུ་ཅིག་མེད། ཡིན་ན་ངའི་ངོས་ནས་ནི་རྣམ་པ་ཚོ་གིས་སྐབས་དེ་དུས་མི་མང་གི་སྐུ་ཚབ་ཀྱི་ཡིན་པའི་གི་འགན་ཅིག་ཧ་ལམ་འཁྱེར་ཐུབ་མ་སོང་ཨ་བསམ་ས་རོ་ཅིག་གི་ཚོར་བ་ཞིག་རོ། རང་སྲིད་ཀྱི་ཚོར་བ་རོ་ཅིག་སླེབས་སོང་། སོང་ཙང་རྣམ་པ་གཉིས་ཀ་ལོ་ལ་དྲི་བ་དེ་ཚོ་ད་ལྟ་ངས་བཀོད་མ་ཡང་དྲི་བ་བཀོད་བཞག་པ་དེ་ཚོ་རྣམ་པ་གཉིས་ཀ་ལོ་ལ་ཡིན། རྣམ་པ་གཉིས་ཀ་ལོ་གི་ལན་འདེབས་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ག་རང་ཡིན། ད་དེ་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་དྲི་བ་བཀོད་མཁན་དེ་འདྲ་ནི་གལ་མི་འདུག་རེད་བ། ཨ་ནི་ད་ག་རང་ཡིན། ད་གང་ལྟར་ཅིག་གི་ང་རང་ངོས་ནས་ནི་གང་ཐུབ་ཐུབ་ཀྱིས་རེད་བ། སྤྱི་ཚོགས་ནང་ལོགས་ལ་སུ་གཅིག་ལ་ད་2019་འོས་བསྡུ་དང་དྲག་པོ་བྱས་བྱས། རྣམ་པ་དེ་ག་རང་དང་བསམ་བློ་བཏང་སྟངས་དང་ལངས་ཕྱོགས་དེ་ག་རང་འཁྱེར་བྱས་ཐད་ཀར་ཉན་ཤིང་ནང་ལ་ཡོང་གི་མེད། འོས་བསྡུ་སྐབས་ནང་ལོགས་ཁོ་གནས་ཚུལ་ཁ་ཁ་རེད་ད། ད་ལྟ་ང་དེ་འདྲ་ཐོན་གྱི་མེད། སོང་ཙང་དེ་བརྒྱུད་བྱས་རེད་བ། ཡང་ང་རང་ཚོ་ལྷག་པར་དུ་ང་ཚོ་མདོ་སྟོད་མི་མང་ལ་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ད་རེས་ཡ་གཏམ་རྩེ་འགྱུར་བ་ཅིག་ཕྱིན་པ་ཡིན་ན། འགྱུར་བ་འགྲོ་སྟངས་འདྲ་བོ་དེ་རེད་བ། དམིགས་བསལ་གྱི་མདོ་སྟོད་མི་མང་རང་གི་ངོས་ནས་ནི། སྔས་མ་2019་ནང་ལོགས་ལ་ཐད་ཀར་རྒྱང་སྲིང་ནང་སྡོད་དུས། མདོ་སྟོད་མི་མང་རང་གི་རྒྱབ་སྐྱོར་གྱི་རྣམ་པ་གི་ཐོག་ནས་ལྷག་པར་དུ་ང་ཚོ་གངས་རྩེ་སྤྲེའུ་ཁམས་པ་གི་སྐྱིད་སྡུག་གི་ངོས་ནས་རྒྱབ་སྐྱོར་དེ་ལ་བལྟས་བྱས། སོ་སོ་ལ་ཚོར་བ་ཟེར་ན་མི་འདུག་སྟོབས་ཤུགས་ཟེར་ན་མི་འདུག་ཤུགས་ཟེར་ན་མི་འདུག་སེམས་ཤུགས་ཟེར་ན་མི་འདུག་འཕར་མ་འཕར་གྱི་ཡོད། ད་ལྟའི་སྐབས་ནང་ལོགས་ལ་སྟོབས་ཤུགས་སེམས་ཤུགས་ག་རེ་ཡིན་ན་མར་ཆག་ཡ་དེ་མདོ་སྟོད་མི་མང་རང་ནི་དམིགས་བསལ་གྱི་ང་རང་ཚོ་གངས་རྩེ་མི་མང་རང་ངོས་ནས་ནི་ད་འདི་ཚང་མ་མི་མང་ཟེར་དུས་ཙམ་པ་ལག་ཐལ་མོ་གཉིས་སྦྱར་བྱས་དགོངས་དག་ཐུགས་བདེ་ཞུ་གི་ཚང་མ་མེད་ད་ར། དེ་ནང་ལོགས་ལ་རེ་ཟུང་ཅིག་རེ་ཟུང་ཅིག་གིས་རང་གི་བཀའ་དྲིན་གྱིས་ཡིན་ཞུ་གི་ཡོད། ག་ཟེར་ན་ང་ལ་ཡང་སློབ་གསོ་དང་སློབ་སྦྱོང་མང་པོ་ཞིག་རག་གི་འདུག་སོང་ཙང་སློབ་གསོ་དང་སློབ་སྦྱོང་འདི་ཚོ་ལ་བལྟས་བྱས་སོ་སོ་རང་ཅིག་ཡིན་ན་དུས་ལ་དཔག་པ་གི་དུས་ཐོག་ནང་བཞིན་ཅིག་དུས་ཐོག་གི་ཆར་པ་ནང་བཞིན་བྱས་ཅིག་འགྱུར་བ་གཏང་དགོས་ཡ་དེ་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་དང་མི་གཅིག་ཡིན་པའི་ཆ་ནས་མི་གི་འགྲོ་སྟངས་ཅིག་རེད་ཤག་བསམ་ས་རུ་ཞིག་དྲན་བྱས་འགྱུར་བ་མང་པོ་ཞིག་གཏང་གི་ཡོད་རེད་བ། ག་བ་ག་ས་ནས་འགྲོ་ཅིག་སོང་ཙང་ཡང་མི་ལ་ཡང་ཞེད་སྣང་བྱས་བྱས་དངངས་སྐྲག་སྐྱེས་བྱས་ཨ་ནི་མགོ་སྐོར་བསླུ་བྲིད་འོག་ལ་ཕྱིན་བྱས་འགྱུར་བ་འགྲོ་བཞག་པ་འདི་འདྲ་སྐད་ཀུ་ཅིག་མེད། ང་ཤི་གཅིག་ཤི་གཉིས་གང་ལོག་ལ་ཨ་ནི་ང་ལ་མ་དགའ་མཁན་ཚོ་གིས་ང་ལ་ཡ་དེ་འདྲའི་ཅིག་རྩིས་ཅིག་སྤྲད་ཡོང་དུས་ཡ་དེ་དུས་ཡིན་ན་སེམས་ཤུགས་ཆག་ཞེད་བྱས་གཉའ་ཆག་བྱས་བསྡད་མེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་སེམས་ཤུགས་ཆག་གཉའ་ཆག་བྱས་བསྡད་དགོས་ཡ་རྒྱུ་མཚན་རྩ་བ་ནས་མེད། འདི་དེ་ཡང་མི་མང་ལ་ངས་གསལ་པོ་ཅིག་ཞུས་ན་བསམ་ས་རུ་ཅིག་དྲན་སོང་། འདི་གི་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་ད་གང་ལྟར་ཅིག་གི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ང་ཚོ་གི་ད་གང་ལྟར་ཅིག་གི་འགྱུར་བ་གཏང་དགོས་ཡ་དང་ང་ཚོ་སྒང་ལོགས་ལ་ཨ་ནི་མང་པོ་ཅིག་གི་གསར་གཏོད་སླེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་རོ། ཡིན་ན་ང་ཚོ་གི་དམིགས་བསལ་གྱི་ང་ཚོ་གི་ད་ཅིག་གི་རེད། ངའི་བརྙན་ཐུང་གཅིག་ནང་ལོགས་ལ་ང་རང་ཚོ་སུད་སི་འདྲ་བོ་ཅིག་ཡིན་ན་མི་འབོར་མང་པོ་ཡོད། བོད་པ་མི་འབོར་མང་ཤོས་ཡོད་མཁན་གྱི་རྒྱལ་ཁབ་གཅིག་རེད། ཨ་རི་རེད། ཧྥ་རན་སི་རེད། དེའི་རྗེས་ལ་སུད་སི་རེད་བསམ་ས་ལ་ཞིག་དྲན་གྱི་ཡོད། སོང་ཙང་ཡུ་རོབ་ཁོངས་གཏོགས་ནང་ལོགས་ལ་ཡིན་ན་ཧྥ་རན་སི་དང་སུད་སི་བྱེད་དུས་མི་འབོར་མང་པོ་ཞེ་པོ་ཅིག་རེད། ཡུ་རོབ་ཁོངས་གཏོགས་ནང་ལོགས་ལ་ཏན་ཏན་ཁོ་རང་གི་མི་སྤྱི་འཐུས་ཐེངས་མ་གཉིས་ཏན་ཏན་བརྒྱ་ཆ་100་ཐམ་པ་དགོས་ཀྱི་འདུག་བྱས་བྱས་སྐབས་གཅིག་ནང་ལ་ངས་ཐད་ཀར་ཉན་སྲིད་སྒང་ལ་ཞུས་ཡོད། ག་ཟེར་ན་འདི་སྤྱི་འཐུས་འདི་ཡང་ངེད་ཀྱི་དབྱེ་བ་ཅིག་ཕྱེ་ནས་ད་ལྟ་ང་ཚོ་གི་ནམ་ཞག་དུས་རྒྱུན་དུ་འགྲོ་སྟངས་འདྲ་བོ་བྱས་བྱས་ཡུ་རོབ་ཁོངས་གཏོགས་ནས་སྤྱི་འཐུས་གཉིས། འདི་གཞུང་འབྲེལ་གྱི་ཐོག་ནས་ཡིན་པ་བྱས། སྤྱི་འཐུས་གཉིས་གཅིག་འཕར་པ་དེ་གཅིག་དེ་གཞུང་འབྲེལ་གྱི་ཐོག་ནས་མེད་པ་བྱས། གཞུང་འབྲེལ་གྱི་མཛད་སྒོ་ག་བ་ཡིན་ན་གཞུང་འབྲེལ་ངང་ནས་ཡོང་བཞག་པའི་སྤྱི་འཐུས་རྣམ་པ་གཉིས་ཕེབས་པ་བྱས། ད་ལྟ་སྤྱི་འཐུས་གཉིས་འཕར་མ་སྤྱི་འཐུས་གཉིས་དེ་ས་གནས་ས་ཐོག་ནང་ལོགས་ལ་བཞུགས་བྱས། ས་གནས་ས་ཐོག་ནང་ལ་བོད་རྩ་དོན་དོན་དག་བོད་མི་རིགས་ཀྱི་དོན་དག་ལ། འདི་འདྲའི་སྒང་ལོགས་ལ་ལས་འགུལ་སྤེལ་མཁན་དང་དཀའ་ངལ་དཀའ་ལས་རྒྱག་མཁན་འདི་འདྲའི་སྒང་ལོགས་ལ་ལམ་སྟོན་གནང་མཁན་གྱི་ང་ཚོ་ལ་སྤྱི་འཐུས་འཕར་མ་གཉིས་ཏན་ཏན་དགོས་ཀྱི་འདུག་གལ་ཏེ་དེ་མ་ཡོང་བ་ཡིན་ན་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ། སྤྱི་འཐུས་ཀྱི་འོས་བསྡུ་དེ་ཏན་ཏན་ཁོ་རང་ང་འདྲ་བོ་བྱས་ན་ངོ་ལོག་རྒྱག་གི་ཡིན་བྱས་ཅིག་ཞུས་ཡོད། དེ་ལ་འགྱུར་བ་ཅི་ག་མེད་རེད་བ། ང་ཚོ་ལ་ཏན་ཏན་ཁོ་རང་སྤྱི་འཐུས་གཉིས་འཕར་མ་གཅིག་ཏན་ཏན་དགོས་ཀྱི་འདུག་བྱས་ནས་ཞུ་ཡ་གཅིག་ཡིན། ད་ག་རང་ཡིན། ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་ཆེ།